སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་ཐབས་མཁས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་ཐབས་མཁས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཐབས་མཁས་ཇི་སྙེད་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་མ་ཡིན་གྱི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་དང་། སངས་རྒྱས་གསུང་བ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་འདི་དག་ཤེས་བྱ་དམ་པའི་བཤེས་གཉེན་བཤེས་གཉེན་དེ་བཞིན་གཤེགས། དེ་ཡི་ཕྱིར་ཞིང་དེ་རིན་ཆེན་སྲིད་པའི་གཏེར་གྱུར་པ། དེ་བཞིན་གཤེགས་པ་དེ་ལ་མཆོག་ཏུ་དད་ཅིང་གུས་པ་ཡིས། དེ་བས་ལྷག་པའི་སྙིང་བརྩེ་ཡོན་ཏན་ཅུང་ཟད་ཡོད་མིན་པའི། དབང་པོའི་མདའ་ནི་ལེགས་པར་བཟུང་ལ་ཐུབ་པའི་གཟུགས་བརྙན་གྱིས། བསྟན་པའི་ཞལ་ནས་འབྱུང་བ་ཆེན་པོའི་ལྷ་དང་ཀླུ་སོགས་སྐྱེ་བོའི་ཚོགས་རྣམས་རེ་ཞིག་ཅིང་། འབྱུང་གནས་སུ་ནི་ཞུགས་ཤིང་ཀུན་གྱི་ནི་ལུས་ཅན་ཀུན་གྱི་སྣང་བའི་རི་རྩེ་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། རྒྱུ་རྣམས་ཀྱི་སེམས་ཅན་གསུམ་དག་རབ་ཏུ་སྨིན་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ད་ད་ལམ་ང་རང་ཚོ་ནི་ད་ཉི་མ་བསྟུད་བྱས་ད་བདུན་ཕྲག་གཉིས་ཙམ་ཞིག་གི་རིང་ལ་ཡ་ད་དེ་ཀུན་མཁྱེན་ད་ཀློང་ཆེན་པའི་སེམས་ཉིད་ངལ་གསོ་རྩ་བའི་ནི་ཞལ་ལུང་ད་བསྡུས་བསྡུས་ཅིག་དང་། ཀུན་བཟང་བླ་མའི་ད་ཞལ་ལུང་གི་ད་ཁྲིད་རྒྱུན་ཅིག་མ་ད་ཞུས་བྱས་འདུག་ས་རེད། འདི་ད་རྒྱབ་ཆོས་ཁ་སྐོང་ཚོད་རུ་དེ་རྗེ་བཙུན་མི་ལའི་མགུར་འབུམ་ནས་མ་ད་རྗེ་བཙུན་མི་ལའི་རྣམ་ཐར་ད་མགུར་འབུམ་དུ་བཅས་པའི་ཐོག་ནས་མ་ཞུས་བྱས། ད་དེ་རིང་གི་ང་ཚོ་མཇུག་བསྡུ་འགྲོ་གི་ཡོད་རེད། ད་ཉི་མ་དེའི་རིང་ལ་ཡ། བླ་མའི་ངོས་ནས་ཡིན་པ་ཡིན་ན་ཡང་། ད་ཅིག་གང་ཕན་ཅི་ཕན་ཅིག་མི་བསྟན་པ་དང་འགྲོ་བའི་ཆེད་དུ་བསམ་པའི་ཐོག་ནས་ད་འཆད་ཉན་བྱེད་དགོས་ཡ་རེད་ལ། ད་ཅིག་ཕལ་ཆེར་མཁས་འདོད་དྲང་འདོད་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ་ཕལ་ཆེར་ད་མ་འདྲེས་པའི་ཁུལ་རེད། སློབ་མ་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་། དེ་དེ་བཞིན་བསམ་པ་ཆོས་དང་མཐུན་པ་ཅིག་གི་ཐོག་ནས་ད་གསན་པར་མཛད་བྱས། ད་ང་རང་ཚོ་རང་གཞན་གཉིས་ཀ་ལོག་ཐོག་ནས་དགེ་བའི་རྩ་བ་ད་གང་འཚམ་ཅིག་ཏན་ཏན་བསྒྲུབས་ཡོད་རེད། ད་གལ་ཆེ་ཤོས་ང་རང་ཚོ་ད་མི་ཚེ་གང་པོ་དེ་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཅིག་དེ་བྱེད་དགོས་ཡ་རེད་ཤག་ཁོ་ཉིན་དང་མཚན་དུ་རང་རང་སོ་སོའི་སེམས་ལ་ཡ་ཨ་ནི་ཞུ་དག་ཡག་པོ་བཏང་། གཞན་ང་རང་ཚོ་ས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 ྣང་བ་ཐག་ཆད། ང་ད་འགྲིག་བསྡད་ཡོད་བསམ་པ་རུ་ཅིག་སོ་སོ་སོ་ད་ཅིག་དགའ་རོགས་ཡིན་བསམ་པ་རུ་དེ་འདྲས། ད་ཕལ་ཆེར་ཡོང་གི་རེད། ད་ནི་ཡང་ཡང་སོ་སོ་སོ་སེམས་ལ་ཡ་ཞུ་དག་བཏང་། ཨ་ནི་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་སོ་སོ་སོ་ཞུ་དག་བཏང་པ་ཡིན་ན་ཨ་ནི་དངོས་གནས་ཅིག་ད་བསམ་རྒྱུ་ཉོན་མོངས་བྱ་རྒྱུ་སྡིག་པ་མ་གཏོགས་ད་ཅིག་ཧ་ལམ་མེད་དེ་བ་རུ་དགེ་བ་སྒྲུབ་ཡ་ཟེར་མཁན་ཁོ་འཕྲལ་གྱི་བཟོ་འདྲ་བྱས་བྱས་ད་ང་ཚོ་མང་ཆེ་འདུག་སེ་འགྲོ་གི་ཡོད་རེད་པ། ས་དེ་འདྲའི་ང་རང་ཚོ་ད་བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་པ་ཡིན་ནའི། འདས་པའི་ལོ་ད་ཧ་ལམ་ཅིག་2000་མ་ཟིན་ཅིག་རིང་ལ། སངས་རྒྱས་ཀྱི་བསྟན་པ་སྤྱི་ཡོངས་ཀྱི་ཆ་ནས་ད་ཧ་ལས་པ་ཞིག་དར་བྱས་ཡོད་རེད་དེ། ཡིན་ན་ཡང་། ཡང་ཅིག་ཞིབ་ཚགས་པོའི་ཐོག་ལ་ཡང་བསམ་བློ་ཞིག་བཏང་ཡོང་པ་ཡིན་ན། གཡམ་རྒྱུག་བྱས་བྱས་འདུག་སེ་ནས་ད་འགྲོ་བསྡད་ཡ། དེ་འདྲའི་གི་ཐོག་ནས་གང་ལྟར་ང་རང་ཚོས་ཅིག་ད་ཆོས་ད་གཙོ་བོ་མི་ཆོས་བྱེད་ཀྱི་ཡོད་པའི་སྐད་ཆ་རེད་དེ། ཁོ་ཆོས་ཁོ་ཡས་ངོ་ཐོག་ཅིག་ཆོས་དང་མཐུན་པའི་ཅིག་རྣམ་དག་ཅིག་མ་བྱུང་བ་བྱས། ཨ་ནི་ཆོས་ཀྱི་མིང་འཁྱེར་བྱས། ད་འདུག་སེ་ནས་འགྲོ་བསྡད་མཁན་དོན་དག་མི་ཚེ་ཁོ་རའི་བསམ་བློ་བཏང་འགྲོ་བསྡད་མཁན་ད་མང་པོ་ཞིག་བྱུང་བ་རེད། ཨ་ནི་གཉིས་ནས་ཆོས་ལ་བརྟེན་ནས་སྡིག་པ་གསོག་ཡག་ཞིག་བྱུང་བ་རེད། ང་རང་ཚོ་གྲུབ་མཐའི་ཕྱོགས་རིས་བྱེད་བསྡད་ཡག་ཅིག་དེ་འདྲའི་གི་ཐོག་ནས་ཨ་ནི་ད་ ཅིག་ཆོས་ལ་བརྟེན་པའི་སྡིག་པ་གསོག་བསྡད་ཡ་དེ་འདྲའི་ང་ཚོ་བྱུང་བསྡད་ཡོད་རེད། ཅིག་ཆོས་སྡེ་ཉམས་ཆད་ཅིག་ཡོད་ན། ཡང་ཅིག་ཆོས་སྡེ་ཆུང་བ་དེ་ཚོའི་གྲས་ལ་ཡ་ཐུབ་ཚོད་ཞུ་བསྡད་ཡ་འདྲ་བོ། སྔས་མ་འདི་ཀ་ལུ་རིན་པོ་ཆེའི་གདན་ས་ཆུང་ཆུང་ཅིག་ཕལ་ཆེར་འདི་ཡིན་མི་ཡོད། མཐའ་རྒྱས་དགོན་པའི་མདུན་དེ་ཡོད་ཡིན་ན་ཅིག་རེད། སྔས་མ་ཁྲི་རམ་ཅིག་བཀའ་གནང་གི་ཡོད། འདི་རི་ཁྲོད་ཆུང་ཆུང་ཅིག་ཡོད་ས་རེད། དེ་རྒྱ་ཕིབས་ཤིག་བཙུགས་མིན་འགྲོ། ཨ་ནི་མཐའ་རྒྱས་དགོན་པའི་དགེ་འདུན་པ་ཕལ་ཆེར་རྒྱ་ཕིབས་བསྐོར་བ་རེད་ཟེར་ཅིག་བྱས་པ་ཟེར་གི། ཁྲི་རམ་ཅིག་གསུངས་རེད་དེ། གཞུག་གུ་བྱེད་དུས་དགོན་པ་འདི་ཀ་ལུ་རིན་པོ་ཆེའི་དགོན་པ་རེད་ཤག་ཟེར་ཏེ། ཁྲི་རམ་ཅིག་བཀའ་གནང་གི། ད་ཡང་ང་ལོ་རྒྱུས་ཅིག་འདུག་ཡ་སྐད་ཆ་བྱུང་ཡོད་ནི། ད་གཉན་དགོན་ཡོད་རེད་པ། གཉན་དགོན་དགོན་པ། ཨ་ནི་འདི་གཡས་གཡོན་ལ་ཡ་རྙིང་མའི་དགོན་པ་ཆེ་ཆེ་མེད་འགྲོ། གཉན་དགོན་དགོན་པ་དགེ་ལུགས་དགོན་པ་རེད་འདུག་པ། ས་ཀ་ཐོག་དགོན་པ་ཆེན་པོ་ཞིག་ཡོད་རེད་མི། བསམ་གྱིས་མི་ཁྱབ་རེད་མི། ཀ་ཐོག་མི། མི་བཀའ་པོད་རྫོགས་གསུམ་ཟེར་ནས་ད་གསུང་གི་ཡོད་རེད་ལ། ལྷག་པར་ད་ཀ་ཐོག་ད་སྔ་འགྱུར་རྙིང་མའི་པའི་གདན་ས་རྙིང་ཤོས་ཅིག་མི་ད་སྐབས་རེ་བའི་སྐབས་གཅིག་ལ་ཨེ་ནི་བའི་དགེ་འདུན་པའི་ཁྲི་ཕྲག་མང་པོ་འདུས་ཡ་དེ་འདྲ་བྱུང་བར་གསུངས་འདུག་བ། ཞེ་པོ་བྱུང་འདྲ། སི་ན་ཡ། གཉན་དགོན་དགོན་པ་ལ་ཡ་ཀ་ཐོག་དགོན་པའི་ཐུབ་ཚོད་ཐོག་ཏུ་ཤེས་དགོས་ཟེར་འདུག་དེ་ག་གཉན་དགོན་དགོན་པའི་གྲྭ་པ་གཅིག་ག་བཤད་བྱུང་། རྩ་བ་མེད་རིས་མེད་བྱས་བྱས་ཤ་ཆ་པོ་ཡོད། ཡ་བཟོ་བཟོ་ལ་ཡ་ཨེ་ནི་ཀ་ཐོག་དགོན་པའི་ཐུབ་ཚོད་ཐོག་ཏུ་ཤེས་ཀྱི་རེད་ས། ཨ་ད་དེ་འདྲ་རེད་ཤག་ད། ག་ད་ཨེ་ནི། དབུས་གཙང་ཁུལ་ལ་ཡ་ད་དགེ་ལུགས་ད་ཤུགས་ཆེ་ཤོས་རེད། དེ་འདྲ་ཡིན་པ་ཡིན་དུས་ཨེ་ནི་གཅིག་ད་ཕ་སི་ཏེ་སྨིན་གྲོལ་གླིང་ད་རྡོ་རྗེ་བྲག་ཡོད་རེད། ཨེ་ནི་ད་དེ་གྲོང་གསེབ་ནང་ལ་གྲོང་གསེབ་ཁུལ་སྐྱོར་དེ་དུས་ཁ་ཁ་ལ་ཅིག་བཞུགས་བཞུགས་པའི་བཟོ་འདྲ་ཅིག་རེད་ཤག་བྱས་ཙང་ཀ་ག་ར་ཚོ་ཅིག་དེ་ག་བོད་ལ་ཡ་ཅིག་ཆོས་ལུགས་འཐེན་འཁྱེར་ཡོང་བསྡད་ཡ་རོ། ཨོ་ཨེ་ནི་འདི་ཁ་སང་ད། དེ་ད་ཁྱད་པར་གི་མི་འདུག་ཨོ་ད་དེ་རིང་གི་ད་རྣམ་ཐར་དེ་འདྲ་ནང་ལོགས་ལ་ཡ་ཡོང་བསྡད་ཀྱི་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་དེ་སྔ་ད་ཕྱོགས་གཅིག་ནས་ནི་བའི་དངོས་གནས་ཞེ་དྲག་གི་བའི་སངས་རྒྱས་ཀྱི་ཆོས་དར་སོ་ཆེན་པོ་ཡག་པོ་ཞེ་པོ་ཡིན་པ་རེད་ཡ། ཕྱོགས་གཅིག་ནས་ཨ་ནི་སངས་རྒྱས་ཀྱི་ཆོས་དེ་ཆགས་སྡང་བྱེད་ཡག་གི་རྒྱུ་ལ་ཕྱིན། ཨ་ནི་ཕྱོགས་རིས་བྱེད་བསྡད་ཡ་དེ་འདྲའི་ད་ང་ཚོ་བྱུང་བསྡད་ཡོད་རེད། བྱས་གང་ལྟར་ཡང་ད་འདས་པའི་ལོ་རྒྱུས་ཚར་རེད། ཡག་པོ་བྱུང་ནའི་ཚར་རེད། སྡུག་པོ་བྱུང་ནའི་ཚར་རེད། ད་ང་ཚོ་མ་འོངས་པའི་འབྱུང་འགྱུར་ལ་ཡ་ད་ང་ཚོ་ཚང་མ་ལ་བསམ་བློ་བཏང་བསྡད་ཀྱི་ཡོད་རེད། ཨུ་ཚུགས་རྒྱག་གི་ཡོད་རེད། ཐབས་ཤེས་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ནམ་རྒྱུན་ཁ་རྒྱུན་ལ་ཡ་བའི་བསྟན་པའི་མེ་རོ་གསོ་ཡག་ཟེར་བཤད་ཀྱི་ཡོད་པ་ཡིན་དུས་ད་ང་ཚོ་མ་འོངས་པ་ལ་ཡ་ཅིག་དངོས་གནས་ད་སངས་རྒྱས་ཀྱི་བསྟན་པ་བོད་ལ་ཡ་ཅིག་སླར་ཡང་བོད་ཙམ་མ་ཡིན་པའི་ད་ཅིག་ང་ཚོའི་ཧི་མ་ལ་ཡའི་རི་རྒྱུད་རེད། ཅིག་རྒྱ་ནག་ནང་ལ་ཡིན་ནའི་རེད། ཅིག་ཆེན་པོ་ཧོར་གྱི་ཡུལ་ཁག་ཚོ་ལ་ཡིན་ནའི་རེད། ཅིག་དེ་ཚོ་ལ་མང་ཡང་བསྟན་པ་ཡང་གོ་ད་ཐོག་མི་མང་གི་དོ་སྣང་ནི་ཞེ་པོ་ཞིག་བྱས་བསྡད་ཀྱི་དོ་སྣང་བྱེད་ཀྱི་ཡོད་པ་ཡིན་དུས་ཁོ་གོ་སྐབས་བྱུང་ན་ཏན་ཏན་ད་སངས་རྒྱས་ཀྱི་ཆོས་ཡང་ཡ་ཅིག་ད་བསྐྱར་གསོ་ཡོང་ཡ་ད་ཏན་ཏན་ཡོང་ཡ་ཅིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚང་མ་ལོག་གི་ད་དེ་འདྲའི་གི་ད་ཅིག་འབྱུང་འགྱུར་བསྟན་པ་ཡ་སླར་གསོ་ཡོང་པའི་ཁ་ཐུག་ལ་དངོས་གནས་པའི་སྤུས་དག་པོ་ཅིག་ད་པའི་ཡག་པོ་ཅིག་རྒྱལ་བའི་དགོངས་པ་དང་མཐུན་པ་ཡག་པོ་ཅིག་ཡོང་ཐུབ་ཡ་ལ་ང་རང་ཚང་མ་ལོག་གི་སྨོན་ལམ་རྒྱབ་དགོས་པ་རེད། སྨོན་ལམ་རྒྱབ་པ་ནང་བཞིན་རང་རང་སོ་སོས་ད་མ་འོངས་པ་ལ་བསྟན་པའི་ཞབས་འདེགས་ཡག་པོ་ཅིག་སྒྲུབ་ཐུབ་ཡ་ཨ་ནི་སོ་སོའི་ངོས་ནས་ཅིག་དངོས་གནས་པའི་ཕྱི་གཙང་བ་ནང་གཙང་བ་བརྟག་ཐུབ་པ་དེ་འདྲ་བྱུང་ཡ་ལ་ཡ་ད་ཚང་མས་འབད་རྩོལ་བྱེད་དགོས་ཡ་རེད། ལྷག་པར་ཅིག་ད་སྤྲུལ་སྐུའི་མིང་ཐོགས་བསྡད་མཁན། ནང་ད་འདི་ཀུན་བཟང་བླ་མའི་ཞལ་ལུང་ནང་ལོགས་ལ་ཡ་ད་ཚོགས་ཡང་ཡང་ཚོགས་གཏམ་པའི་སྐྱོན་བརྗོད་པའི་ཡང་ཡང་གནང་སའི་ད་ཡུལ་དཔེར་ན་ང་ར་ཐེ་བའི་ང་རང་ཚོ་ཅིག་བླ་མ་དང་སྤྲུལ་སྐུའི་མིང་ཐོགས་བསྡད་པ་ཚོས་ཨ་ནི་ཧུར་ཐག་བྱེད་ཡ་དཔེ་གལ་ཆེན་པོ་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བླ་མའི་མིང་ཡོད་པ་ཡིན་ན་ཁོ་མི་ཅིག་དགའ་པོ་ཞེ་པོ་བྱེད་བསྡད་ཡ་ཅིག་ད་ཁོ་ཤུགས་རྐྱེན་ཐེབས་ཡ་ཅིག་ཡོང་གི་ཡོད་རེད། ཤུགས་རྐྱེན་ཐེབས་མཁན་གྱི་མི་དེ་ཡག་པོ་ཅིག་བྱུང་ན་དེའི་ཚོད་ཀྱིས་མི་མང་པོ་ལ་ཕན་གྱི་རེད། ཤུགས་རྐྱེན་ཐེབས་མཁན་གྱི་མི་ཁོ་ནོར་ཉེས་པ་ཞིག་མ་བྱུང་ན་ཨ་ནི་ད་ཕངས་སྐོར་རེད་པ་ད། མི་མང་གིས་དད་པར་བཞག་བླ་མ་རྒྱུ་མ་གཏོགས་བསམ་རྒྱུ་མེད་དེ་ངན་སོ་རོ། མིང་མ་གཏོགས་བསམ་རྒྱུ་མེད་དེ་བའི་སོ་རོ་ཆགས་པ་ཡིན་ན་ཨ་ནི་མགོ་ལོག་རེད། རེད་བ་ཡ། དེ་འདྲ་ཡིན་པ་ཡིན་དུས་ད་དངོས་གནས་ཅིག་སྤྲུལ་སྐུ་དགུང་ལོ་གཞོན་པ་ཚོས་མི་དེ་ཧུར་ཐག་པ་དང་གནང་གི་ཡོད་རེད་ལ། ཚང་མས་ཐུགས་བསྐྱེད་ཡ་དཔེ་གལ་ཆེན་པོ་རེད་ཤག་འོ་ད་དེ་ལ་དེ་འདྲ་ང་རང་ཚང་མ་ལོག་གི་ད་ཧུར་བསྐྱེད་བྱ་དགོས་པ་རེད། ས་ད་སེམས་ལ་ཡ་ཨེ་ནི་བསྒྱུར་བཅོས་ཐེབས་ཡ་དཔེ་སྤུས་དག་པོ་ཅིག་ད་དངོས་གནས་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཐུབ་ཡ་སྤུས་དག་པོ་བྱུང་ཡ་ཟེར་མཁན་དེ་ཕྱོགས་གཅིག་ནས་ཤེས་ཡོན་དགོས་ཀྱི་ཡོད་རེད། ཆོས་ཀྱི་ཤེས་ཡོན། ཕྱོགས་གཅིག་ནས་ཤེས་ཡོན་དེ་རྒྱུད་ཐོག་ལ་བཀལ་ནས་ཉམས་མྱོང་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ཀ་ཉམས་མྱོང་ཡོང་ཡ་ཟེར་མཁན་དེ་ལོ་དང་ཟླ་བ་སྦྲེལ་ནས་ཨུ་ཚུགས་རྒྱབ་བྱས་ཡོང་དགོས་ཡ་ཅིག་རེད་མ་གཏོགས། ཞེས་པའི་འཁྲབ་ཆས་རུ་ཅིག་དེར་གོན་བྱས་ཨེ་ནི་གནམ་ས་སང་ཉིན་དོན་ཆོག་ཅིག་ཡོང་ཡ་ཡོད་མ་རེད་པ། ད་ག་ནང་བཞིན་གྱི་བི་གའི་ཐོས་པ་ལ་ཆ་བཞག་ནས་ཤེས་ཡོན་ལ་ཆ་བཞག་པ་ཡིན་ནའི། ཞིག་གློ་བུར་ལ་ཡ་དཔེ་ཆ་ཁ་ཤས་ཤིག་ཀློག་བྱས་པས་ཡོང་ཡ་ཡོད་མ་རེད། ཁོ་ལོ་མང་པོ་དཔེ་ཆ་བལྟས་ནས་དཔེ་ཆ་གོམས་འདྲིས་ཡོད་པ་ཅིག་མ་བྱུང་ན་ཡོང་ཡ་ཡོད་མ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་པ་དང་སྒྲུབ་པས་འཛིན་སྐྱོང་སྤེལ་གསུམ་བྱས་པ་ལ་ཡ་ལོ་མང་པོའི་རིང་ལ་རང་རང་སོ་སོའི་ངོས་ནས་རྒྱུ་ཚོགས་དེ་ཡིད་དུ་སྒྲུབ་དགོས་ཡ་ཅིག་ཡིན་པ་ཡིན་དུས་ང་ད། ཅིག་ཚང་མས་ཨེ་ན་ཨ་ད་ཅིག་ད་སློབ་གཉེར་གནང་ཡག་སྐབས་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་བི་གའི་ཅིག་མཚམས་བསྙེན་སྒྲུབ་གནང་ཡག་དེ་འདྲ་ཡིན་ནའི་འདྲ། ཅིག་ཚང་མས་ཡིན་ནའི་ཧུར་སྐྱེད་གནང་ཡག་དཔེ་གལ་ཆེན་པོ་རེད། ངའི་མི་ཚེ་སོར་ད་ང་ཚོའི་མི་ཚེ་སོར་ཚུར་སྤྲད་དེ་ཕལ་ཆེར་བྱས་པ་ནི་བྱས་པ་ཉིད་ཡིན་ནོ་ཞེས་གསུངས་པ་ནང་བཞིན་ལ་མང་དེ་རྫོགས་ཚར་རེད། ལོ་70ཡས་མས་སླེབས་བསྡད་དུས་ཙ་ནས་མི་ཚེ་མང་ཕྱིན་ཚར་ད། ཕལ་ཆེར་མི་ཚེ་གསུམ་གཉིས་ཕྱིན་ཚར་རེད་ཟེར་གྱི་རེད་ད། གསུམ་གཅིག་ཅིག་ད་ལྷག་ཡོད་འགྲོ་མེད་འགྲོ། ས་དེ་འདྲ་ཡིན་པ་ཡིན་དུས་ད་ཁོ་གང་ལྟར་སྟོན་པའི་ཆོས་ཟེར་ཁོ་ཅིག་མི་རབས་ནས་མི་རབས་ཁོ་ཡོང་དགོས་ཡ་ཅིག་རེད། བོད་མི་རིགས་ཀྱི་ཨེ་ནི་ཁེ་ཕན་ཟེར་ཡ་དེ་ཁོ་མི་རབས་ནས་མི་རབས་ཁོ་ལ་འབྲེལ་མཐུད་ནས་ཡོང་དགོས་ཡ་ཅིག་ཁོ་ཆགས་ཡོང་བ་ཡིན་དུས། མི་ཐོག་རྒན་པ་ཚོའི་གཞུག་གུ་དེ་མི་ཐོག་གཞོན་པ་ཚོས་ཡར་མཐུད་ཀ་མ་ཆད་པའི་ག་སོགས་རེད་པ། མ་ཆད་པ་ཅིག་ད་སྔར་ལས་ལྷག་པ་མ་བྱུང་ནས་མ་ཆད་པ་ཅིག་གིས་མཐུད་ཀ་རྒྱབ་ཐུབ་པ་ཅིག་དེ་དགོངས་པ་བཞེས་དགོས་འདུག་ག་ང་ཚོ་གྲྭ་ས་ད་རིས་སུ་མ་ཆད་པའི་ཆོས་སྒར་ཁག་ལ་ཡ་བསླབ་པ་སློབ་གཉེར་སྐྱོན་མཁན་ཚོ་ཡིན་ནའི་ཁོ་དེ་དེ་བཞིན་རེད། དཔེ་ཆ་ཡག་པོ་བལྟས། ཁ་སང་ནས་ད་ང་ཚོ་སྐད་ཆ་ཏོག་ཏོག་བྱུང་བ་རེད། དེང་སང་ཅིག་ད་དཔེ་ཆ་ལྟ་ཡག་གི་ཁོ་སྤུས་ཀ་རུ་ཁོ་ཏོག་ཙམ་ཞན་དུ་འགྲོ་གི་རྣམ་གཡེང་གི་རྐྱེན་རུ་དེ་མང་པོ་ཆགས་དེ་འདྲ་ཡོང་གི་ཟེར་ནས་ཟེར་གི་འདུག་བ། ད་དེ་ཚོ་གྲས་དེ་ཡིན་གཅིག་མིན་གཅིག་ད་གཟབ་གཟབ་བྱེད་དགོས་ཡ་རེད་ཤག་ཡང་སྐབས་རེ་ཅིག་གྲྭ་ས་གྲྭ་ཚང་སོ་སོའི་ཅིག་ད་ལས་ཀ་ཁོག་ཡག་རུ་དེ་འདྲའི་ཁ་ས་དེ་རྒྱུད་སྨད་མཁན་པོ་དང་སྐད་ཆ་རུ་བྱུང་། བ་གི་བ་འདི་མ་བ་རྒྱུད་པའི་དེ་དཔེ་ཆ་ལྟ་མཁན་ཚོ་ལ་ཡང་ཅིག་ལས་ཀ་ཁོག་རེ་སོར་ཁོག་གི་ཡོད་པ་ཡིན་ནའི་ཡང་ཕ་ལས་ཀ་མ་བསྐུལ་བྱས་བྱས་བཞག་ཡག་རུ་དེ་འདྲ་ཅིག་ད་ཉི་མ་གཉིས་གསུམ་ཞིག་གོང་ལ་ཡང་རྒྱུད་སྨད་མཁན་པོ་ལས་ཐོག་དང་བཀའ་མོལ་རུ་བྱུང་། བྱས་ཙང་བ་ད་ཡག་པོ་ཞེ་དྲག་བྱུང་ཤག་བྱས་ཡིན། བ་ད་དེའི་བཟོ་འདྲ་རེད། གྲྭ་ས་གྲྭ་ཚང་གཞན་དག་ཚོ་ཡིན་ནའི་ཁོ་སློབ་གཉེར་ཡག་པོ་ཡོད་བསྡད་མཁན། དཔེ་ཆ་བལྟས་དཔེ་ཆ་ལྟ་གི་ཡོད་པ་དང་བལྟས་ནས་ཤེས་མཁན་དངོས་གནས་ཕུགས་རེ་ཡོད་པ་དེ་ཚོའི་གྲས་དེ་ཁོ་དམིགས་བསལ་རང་སྤེལ་ནས། གཞན་པའི་ཅི་འདྲ་ཅི་གསུང་རང་བྱས་འདུག་ཕྱིན་པ་ཡིན་ནའི་ཡང་ཁོ་ཕངས་པོ་རེད་བ་ད། དཔེ་ཆ་ཡག་པོ་ཤེས་མཁན། དངོས་གནས་ཅིག་ད་བསྟན་པ་ལ་ཞབས་འདེགས་སྒྲུབ་ཐུབ་མཁན་ཅིག་གི་མི་ཚང་མས་བྱེད་ཐུབ་པ་མ་རེད། ལས་ཀ་བྱེད་ཡ་ཡང་ཁོ་ག་ཅི་ན་དྲག་གི་རེད་ད། ས་དཔེ་ཆ་ཡོད་མཁན་ཚོའི་གྲས་ཀྱིས་དཔེ་ཆ་རང་ཐོག་ལ་དཔེ་ཤུགས་བརྒྱབ་ནས་ཁོ་ཚོ་གོ་སྐབས་སྤྲད་དཔེ་རྔན་པ་རུ་ཐོས་པ་སྤྲད་མ་ཐུབ་ནས་ད་གོ་སྐབས་དེ་ཡིན་གཅིག་མིན་གཅིག་ཚོ་སྤྲད་དགོས་ཅིག་རེད་ཤག་དེ་ཚོ་ཡང་དཔེ་ཅི་འདྲ་ཅི་གསུང་བཏང་བྱས་ནས་ལས་ཀ་ཁོ་རེ་ཁ་ཐུག་ལས་ཀ་བསྐུལ། ཡང་ཟླ་བ་ཁ་ཤས་རུ་ལོ་གཅིག་གཉིས་འདི་དཔེ་ཆ་ལྟ་ཡ་མེད་པ་བྱས་ལྷག་པ་ཡིན་ན་ཡག་པོ་གང་མི་འདུག་ག་དེ་བཞིན་དུ་ང་རང་ཚོའི་གྲྭ་ས་གྲྭ་ཚང་ཡང་རིགས་ཁ་ཤས་མདོ་སྔགས་ཟུང་འབྲེལ་ཡིན་ཟེར་གསུངས་བྱས་ཅིག་ཆོ་ག་འདོན་ཡ་འདྲ་མང་པོ་བྱེད་བསྡད་ཡ་འདྲ་དེ་ཚོའི་བསམ་བློ་བཏང་དགོས་རེད་ཤག་ད་དཔེ་ཆ་ལྟ་ཡ་ཁོ་རང་ཤུགས་ཆེ་བྱས་ཡ་དེ་དཔེ་གལ་ཆེན་པོ་རེད། ས་དེ་དཔེར་ན་རྒྱུད་སྨད་གྲྭ་ཚང་ལ་ཆ་བཞག་ན་རྒྱུད་གྲྭ་སྟོད་སྨད་གཉིས་ལ་ཆ་བཞག་ན་སྔ་མོ་བསྐྱེད་རིམ་པ་དེ་ཡིན་དུས་དཔེ་ཆ་ལྟ་གི་ཡོད་མ་རེད། བར་སྐབས་ངས་དཔེ་ཆ་ལྟ་ཡ་བཟོས་པ་རེད། རྣམ་པར་རྒྱལ་བའི་ཕན་བདེ་ལེགས་བཤད་ལ་ཆ་བཞག་ནས་སྔ་མོ་དཔེ་ཆ་ལྟ་གི་ཡོད་མ་རེད། བར་སྐབས་རྒྱ་གར་ལ་ནས་ང་ཚོ་དཔེ་ཆ་ལྟ་ཡ་བཟོས་པ་རེད། བྱས་ཙང་བ་ད་ཅིག་སྔ་མོ་སྔགས་པ་གྲྭ་ཚང་བྱས་བྱས་དཔེ་ཆ་མ་ལྟ་མཁན་ཚོ་ལ་ད་དཔེ་ཆ་ལྟ་ཡ་ཅིག་བཟོས་པའི་ཁ་ཐུག་ལ་ད་སྔ་མོ་ནས་མེད་ཅིག་གཞུང་ཆེན་སྦྱང་མཁན་གྱི་གྲྭ་ཚང་ཡིན་པ་དེ་ཚོའི་གྲས་དེ་ད་དཔེ་ཆ་རང་ཐོག་ལ་ཤུགས་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། ཆོ་ག་འདོན་ཡ་སོང་དུས་དྲག་གི་རེད། ཨེ་མི། ཅིག་གསུང་ག་ཚོད་མི་གསུང་མེད་མི་ད་ཅིག་བསྐང་བ་གཏོང་ཡ་སོང་སོར་འདྲེ། ཁོ་དངོས་གནས་ཅིག་ད་ཡེ་ཤེས་པ་དེ་ཚོའི་གྲས་དེ་ང་རང་ཚོའི་དཔེ་ཆ་ཡག་པོ་ཞིག་བལྟས། ད་ཡིན་ནི་ཚུལ་ཁྲིམས་གཙང་མ་བྱས། དངོས་གནས་ས་ཕྱི་གཙང་བ་ནང་གཙང་བ་ཡག་པོ་ཞིག་བྱུང་པ་ཡིན་ན། འཇིག་རྟེན་ལས་འདས་པའི་སྲུང་མ་དེ་དེ་ཕར་གསོལ་བ་བཞག་ཡོད། དེ་དེ་ཚུར་ཏན་ཏན་ཞབས་འདེགས་སྒྲུབ་དགོས་ཅིག་དང་གྲོགས་ཅིག་ལས་བྱེད་ཡ་ཅིག་ཡོང་གི་རེད་པ་ད། དེ་འདྲ་ཡིན་དུས་དངོས་གནས་ཅིག་ད་དཀར་ཕྱོགས་སྐྱོང་བ་སྤྱིར་དཀར་ཕྱོགས་སྐྱོང་བ་ཡང་སྒོས་འཇིག་རྟེན་ལས་འདས་པ་དེ་ཚོའི་གྲས་དེ་ང་རང་ཚོའི་ངོས་ནས་ཨེ་ནི་བསམ་པ་རྣམ་དག་བྱས་ཅིག་སྟོན་པའི་བཀའ་བཞིན་སྒྲུབ། ཨེ་ནི་ཧུར་ཐག་པ་དང་ཡག་པོ་ཞིག་བྱས་པ་ཡིན་ན་འོ་ད་མི་བསྐང་གསོའི་ཕྱོགས་ཕལ་ཆེར་འདི་རེད། ཅིག་ཆོས་སྐྱོང་ཚོ་མཉེས་པའི་པའི་ད་པའི་ག་སོགས་རེད་པའི་བསྐང་བ་རུ་ངོ་ཐོག་དེ་དེ་ཡིན་གྱི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་འོ་དེ་འདྲ་ཡང་ཁོ་གནད་འགག་ཅིག་མེད་འགྲོ་བསམ་དྲན་སོང་། དེར་དེ་མཁན་པོ་ཡོད་རེད། ཅིག་དགེ་བཤེས་ཁྱེད་རང་ཚོ་དགེ་རྒན་དགེ་བཤེས་མང་པོ་ཞིག་ཡོད་པ་ཡིན་ཙང་ད་ག་ས་ང་དེ་འདྲ་དྲན་པ་རེད། ཡང་བདག་པོ་རྒྱབ་དང་མ་རྒྱབ་ཁྱེད་རང་ཚོ་བསམ་བློ་གཏོང་རྒྱུ་རེད་མ་གཏོགས་ངས་ཡང་རེད་པའི་ཁྲལ་དུ་མ་སོང་ནས་བསྐུལ་བྱས་འདུག་བྱ་བ་ཟེར་བ་མ་རེད། ད་སོ་སོ་དགོངས་པ་བཞེས། ད་གྱོང་རག་ན་སྤྱི་པ་གྱོང་རག་གི་ཡོད་རེད། ད་ག་ནང་བཞིན་ཅིག་དགེ་བཤེས་བཞག་ཡ་ལ་ཡ་ཁྲལ་ལ་ཞིབ་བྱེད་བསྡད་དེ་ཆབ་སྲིད་མི་འདུག་པ། ཟེར། ད་དཔེ་ཆ་གཞུང་ཆེན་མོ་དེ་ཚོའི་གྲས་དེ་ཡང་གོམས་འདྲིས་དཔེ་གལ་ཆེན་པོ་རེད་ཤག་དེ་ཙང་ཁོ་ལོ་ཡུན་རིང་ཙམ་ལྟ་ཐུབ་ན་དེའི་ཚོད་ཀྱི་གོམས་ཆ་ཆེ་ཡོང་གི་ཡོད་རེད། ཁོ་གོམས་ཆ་མེད་ན་ཡང་ཁག་པོ་རེད། གཞུང་མང་པོ་ཅིག་ངས་འདི་ད་ག་ཚད་སྒྲུང་ཅིག་བཤད་གི། ཁྱེད་ཚོ་མང་པོ་ཞིག་ད་གོ་ཡོད་རེད། སྔ་མོ་ང་ལྷ་སར་ཡོད་དུས་ཙ་ནས་མཚན་ཞབས་ད་བདུན་ཡོད་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ནས་བཟུང་བ་ཅིག་གིས་ད་ཁོ་རང་ཚོ་ད་གྲྭ་ཚང་བདུན་ནས་མཚན་ཞབས་བདུན་ཡོད་རེད། ད་མཚན་ཞབས་བདུན་ནང་ལ་ཡ་ཕལ་ཆེར་གཞུང་ད་ཕལ་ཆེར་ཡག་ཤོས་ཕལ་ཆེར་དངོས་གྲུབ་ཚོགས་གཉིས་རེད། ཨང་དང་པོ་དེ་དངོས་གྲུབ་ཚོགས་གཉིས་རེད། སེར་བྱེས་ཀྱི་སོག་པོ་མཚན་ཞབས། ས་དངོས་གྲུབ་ཚོགས་གཉིས་ང་དེ་ཟེར་གྱི་ཡོད། དངོས་གྲུབ་ཚོགས་གཉིས་སྨོན་ལམ་དམ་བཅའ་བཞག་པའི་ལོ་དེ་ཨེ་ནི་སྒོ་མང་ནས་སོག་པོ་ཆོས་གྲགས་མཉམ་དུ་འཁེལ་བསྡད་པ་རེད། དཔེ་སྐད་གྲགས་རེད་ཤག་སོག་པོ་ཆོས་གྲགས་ཞེ་པོ་ཞིག་སྐད་གྲགས་འདུག་བྱས་ཙང་གཞུག་གུ་དངོས་གྲུབ་ཚོགས་གཉིས་ཀྱིས་ཨེ་ནི་ཞོགས་ཀས་གསུང་རའི་དམ་བཅའ་བཞག་པའི་ཁ་ཐུག་ལ་ཡ་སོག་པོ་ཆོས་གྲགས་ཁོང་རྣམ་འགྲེལ་ལེའུ་བཞི་ག་ལོ་ཞེ་པོ་ཞིག་ངེས་པ་ཡོད་ས་རེད་པ། བྱས་ཙང་གི་རྣམ་འགྲེལ་ལེའུ་ག་ནས་བཏང་ས་བཏང་པ་ཡིན་ནའི་ཁྱོན་ནས་དཔེ་ཐོགས་པ་མེད་པ་ཅིག་ལན་ཡག་པོ་ཞེ་པོ་ཅིག་ས་ཧ་ལས་པ་ཅིག་ས། དངོས་གྲུབ་ཚོགས་གཉིས་བསམ་བློ་ནང་ལ་ད་ལྷ་རམས་ཨང་དང་པོ་ད་ཤོར་ཚར་སོང་བསམ་དྲན་བྱུང་ས། ད་དེ་དེ་ཉིན་གུང་དམ་བཅའ་ལ་ཡ་དབུ་ཕར་ད་བཏང་གི་ཡོད་རེད་པ། དབུ་ཕར་བཏང་པའི་ཁ་ཐུག་ད་རང་ཞོགས་ཀས་ཀྱི་རྣམ་འགྲེལ་གྱི་ལན་ནང་བཞིན་རང་ཡོང་གི་མི་འདུག་ཨ་རེ་བ་རོ་ཏོག་རེ་བ་རོ་ཏོག་འདུག་ཨ་བསམ་དྲན་བྱུང་ས། ད་དགོང་དག་མཛོད་འདུན་དམ་བཅའ་བཞག་པའི་ཁ་ཐུག་ལ་ཡ་སོག་པོ་ཆོས་གྲགས་བར་སྐབས་ཤིག་ཀུན་གླིང་གི་རིན་པོ་ཆེ་མ་དེ་དཔའ་ཤོད་རྡོ་རྗེ་ལ་མ་ག་སོ་མཚན་ཉིད་བཙུགས་ཡ་ཞིག་ལ་མ་དེ་གདན་ཞུ་གནང་འདྲ་འདུག་བ། དེ་ནས་ལོ་གཅིག་གཉིས་དུ་བཞུགས་མིན་འགྲོ། བྱས་བྱས་བྱས་མཛོད་འདུ་ཞེ་དྲག་གཟིགས་ལོང་མ་བྱུང་འདྲ་འདུག་བ། ད་དགོང་དག་དམ་བཅའ་བཞག་པའི་སྐབས་མཛོད་འདུ་དམ་བཅའ་བཞག་པའི་སྐབས་དུ་ད་དམ་བཅའ་ནམ་ཞིག་གལ་ཆེ་ཤོས་བརྩི་བ་རེད་བ། དུས་ཡུན་རིང་ཤོས་རེད་ལ། ད་མཛོད་འདུ་དམ་བཅའ་བཞག་པའི་སྐབས་དུ་ལ་ཨེ་ནི་ནག་ཁུང་ཤ་སྟག་ཁེལ་བྱས། ད་ལྷ་རམས་དང་པོ་ད་རེ་བ་འདུག་བསམ་དྲན་བྱུང་ཟེར། གུ་རུ་འདི་སུ་རེད། ཁོ་རང་རང་སུ་རེད། བྱས་ཙང་ཀ་ཁོང་ཆོས་གྲགས་སོག་པོ་ཆོས་གྲགས་རྩ་བའི་མི་ད་གཞུང་གི་གོ་བ་དང་ཅི་ད་རང་བཞིན་གྱི་ད་རྣམ་དཔྱོད་ཧ་ལས་པ་ཅིག་ཡོད་པ་ཡིན་དུས་ད་ཁོང་གི་ཡོད་རེད། དེ་ཡིན་ནའི་ཁོ་གཞུང་ཆེན་མོ་དེ་ཡིན་དེ་ཡང་ལྷག་དོན་འདུལ་བ་དང་དེ་ཚོའི་གྲས་དེ་ངེས་པོ་མེད་ན་བྱེད་ཡག་སྐལ་མི་འདུག་ག་ཁོ་རིགས་འགྲེ་བཏང་འགྲོ་ཡག་སྐལ་མེད་དེ་བ་སོ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་འོ་དེ་འདྲའི་ལོ་རྒྱུས་བྱུང་བ་རེད། བྱས་ཙང་ང་རང་ཚོ་གཞུང་ལ་གོམས་འདྲིས་བསྟེན་ཡག་དེ་དཔེ་གལ་ཆེན་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཅིག་དགེ་བཤེས་བཞག་ཡག་ལ་ཡ་ད་དམིགས་བསལ་ཅན། མི་གཏན་འདུན་གྱི་ཕ་ཡུལ་ཕར་ཕྱིན་བྱས་མི་དཔེ་ཁྲིད་རྒྱག་ཡག་མཚོན་པའི་དེ་འདྲའི་གི་ཡང་མི་དམིགས་བསལ་གྱི་ད་དགོས་པ་རྒྱུ་མཚན་དངོས་གནས་ཡོད་པ་དེ་འདྲའི་ད་ཡོང་གི་རེད་པ། དེ་ཚོ་ད་དམིགས་བསལ་སུ་ཡིན་ནའི་བསྟེན་གྱི་རེད་ལ། དམིགས་བསལ་དགོས་ཀྱི་ཡོད་རེད། གཞན་བ་དཔེ་ཆ་ཅིག་ཡོད་ནི་ད་དཔེ་གལ་ཆེན་པོ་རེད་ཤག་ང་དེ་ད་འཕྲོས་བཤད་རེད། བྱས་པ་ད་ད་རེས་ཀུན་མཁྱེན་ཨ་ནི་ཀློང་ཆེན་ཨ་ནི་རབ་འབྱམས་པའི་ད་གཞུང་འདི་ད་ཁྱེད་རང་ཚང་མ་ལོག་གཟིགས་ཡོད་རེད། གཞུང་དངོས་གནས་ཡག་པོ་རེད་ཤག་ད་ཁ་སང་ཅིག་སྔ་འགྱུར་རྙིང་མའི་ཆོས་བརྒྱུད་མི་ནང་ཚོ་ལས་ཞུས་པ་ནང་བཞིན་རེད། ཀློང་ཆེན་མཛོད་བདུན་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་འདུག་ག་ཟེར་ནས་ཁ་སང་ཞུས་པ་ཡིན་ལ། ད་དེ་རིང་ང་ཚོ་བཤད་པའི་མཇུག་བསྡུས་འགྲོ་གི་ཡོད་རེད། ང་དེ་རིང་ཡང་བསྐྱར་ཞུ་སྙིང་འདོད་བྱུང་། ཀུན་མཁྱེན་ཀློང་ཆེན་པའི་ཨ་ནི་མཛོད་བདུན། ངལ་གསོ་སྐོར་གསུམ་འདི་གི་འདི་ཅིག་འཆད་ཉན་གྱི་རྒྱུན་སྔར་མེད་ས་ལ་གསར་དུ་བཙུགས། ཨ་ནི་ཡོད་པ་འདི་གི་འདི་ཕར་དང་དོད་བྱས་ནས་ཕར་ཡག་པོ་ཅིག་དང་ག་ས་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཡ་འདི་གལ་ཆེན་པོ་རེད་ཤག་དེ་བྱུང་ན་མི་སྤྱིར་གྱི་མི་ད་ག་སོགས་མི་བསྟན་པ་ཡོངས་རྫོགས་ཀྱི་མི་གོ་བ་ཆགས་ཡ་ཅིག་ཡོང་གི་རེད་ལ། ཡང་སྒོས་ལྷག་པར་ཅན་དུ་ཨ་ནི་མི་སྔ་འགྱུར་རྙིང་མའི་ད་ལྷག་པར་རྫོགས་ཆེན་གྱི་སྐོར་དེ་དེ་ཁོ་ད་དངོས་གནས་ཅིག་གཞུང་ཆེན་མོའི་ཁུངས་ཡོད་བསྡད་པ་ཅིག་ཁོ་ཡག་པོ་ཆགས་ཡོང་གི་རེད་པ། དེ་གལ་ཆེན་པོ་རེད་ཤག་དེ་དང་ཆབས་ཅིག་ད་ད་དེ་ཀུན་བཟང་བླ་མའི་ཞལ་ལུང་ད་དེ་ནི་ང་ཚོ་ཅིག་ད་ལམ་རིམ་ཉམས་ལེན་བྱེད་མཁན་ཡིན་ནི་འོ་ད་དེའི་ནང་ནས་ཡང་ཚུར་ཅིག་མི་གདམས་ངག་ཚུར་ལེན་ཡ་དེ་འདྲས་ད་ཡོད་རེད། ཅིག་ད་ག་ནང་བཞིན་གྱི་དཔེ་ས་སྐྱ་པ་ལ་ཡིན་ནའི་དེ་འདྲས་ཚུར་བཞེས་ཡ་ཡོད་རེད། བཀའ་བརྒྱུད་པ་ལ་ཡིན་ནའི་དེ་འདྲས་ཚུར་བཞེས་ཡ་ཡོད་རེད། དེ་ནི་ང་ཚོ་ཚང་མ་ལ་ཐུན་མོང་གི་ད་བཅའ་ཡིག་ཅིག་རེད་ས། དེ་འདྲས་ཡིན་དུས་དམིགས་བསལ་ད་ཞུ་དགོས་ཡ་སྐད་མི་འདུག་ད་དེ་ནས་ད་དེར་མ་འཕྲོ་དེ་ཞུ་གི་ཡིན་ད། ཁ་སང་ཤོ་ལོ་ཀ་གཅིག་དེ་ལེབ་འདྲ། རང་མགོ་མི་ཐོན། རོགས་མགོར་ཅ་ཅོ་སྒྲོག་ཉམས་སུ་མི་ལེན། བཤད་རྒྱང་སྡུག་ལྟར་ཕུག་བདག་དང་བདག་འདྲ་ཟོག་པོའི་རིགས་ཅན་རྣམས། སྒྲུབ་ལ་སྙིང་རུས་ནུས་པར་བྱིན་གྱིས་རློབས། འཕོ་བ་མ་བསྒོམས་སངས་རྒྱས་ཀྱི་ཁྲིད་དོ། དེ་ལྟར་དལ་འབྱོར་རྙེད་པར་དཀའ་བ་ལ་བསམ་ནས། དལ་བའི་རྟེན་ལ་སྙིང་པོ་བླང་། ཚེ་མི་རྟག་པའི་ཚུལ་ལ་བསམ་ནས། ཚེ་མི་རྟག་པའི་ཚུལ་ལ་བསམ་ནས། བརྩོན་འགྲུས་ཀྱི་ལྕག་གིས་དྲངས་པ་འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་དུ་ཤེས་ནས། ངེས་འབྱུང་དང་སྙིང་རྗེའི་བློ་སྐྱེས། རྒྱུ་འབྲས་ཀྱི་རྣམ་གྲངས་ཤེས་ནས་དགེ་སྡིག་ལ་སྤང་བླང་བྱ། ཐར་པའི་ཕན་ཡོན་དྲན་པས་འབྲས་བུ་ལ་བྲོད་པ་སྐྱེས། ཡང་དག་པའི་དགེ་བའི་བཤེས་གཉེན་བསྟེན་ནས་དགོངས་སྤྱོད་བསླབ་པ་སྟེ། ཐུན་མོང་ཕྱི་ཡི་སྔོན་འགྲོ་ཁྲིད་རྐང་དྲུག་དང་། དཀོན་མཆོག་གསུམ་ལ་སྐྱབས་སུ་སོང་ནས་ཐར་པའི་ལམ་གྱི་རྟེན་གཞི་བཅའ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་རྒྱལ་སྲས་ཀྱི་སྤྱོད་པ་རྒྱ་མཚོའི་ཁོག་ཕུབ། རྡོ་རྗེ་སེམས་དཔའི་སྒོམ་བཟླས་ལ་བརྟེན་ནས་ཉེས་པ་ཐམས་ཅད་ཀྱི་རྩ་བ་སྡིག་ལྟུང་སྟོབས་བཞིའི་སྒོ་ནས་བཤགས། སྐུ་གསུམ་གྱི་ཞིང་ཁམས་མཎྜལ་དུ་ཕུལ་ཏེ་ཡོན་ཏན་ཐམས་ཅད་ཀྱི་རྩ་བ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས། བྱིན་རླབས་ཐམས་ཅད་ཀྱི་འབྱུང་གནས་བླ་མ་ལ་གསོལ་བ་བཏབ་སྟེ་རྟོགས་པའི་ཡེ་ཤེས་རང་རྒྱུད་ལ་སྐྱེས་པ་སྟེ། ཐུན་མིན་ནང་གི་སྔོན་འགྲོའི་ཁྲིད་རྐང་ལྔ་དང་། ལམ་མཐར་མ་ཕྱིན་པར་འཆི་བ་ཐོག་བབ་ཏུ་བྱུང་ན། དག་པའི་ཞིང་དུ་མཚམས་སྦྱོར་བ་འཕོ་བ་མ་བསྒོམས་སངས་རྒྱས་ཏེ། ཁྱོན་ཁྲིད་རྐང་12ཡིན་ལ། དེ་དག་ཀྱང་སྔོན་འགྲོ་བློ་ལྡོག་བཞི་དང་། ཐར་པའི་ཕན་ཡོན་ལ་བརྟེན་ནས་བཅོས་མ་མ་ཡིན་པའི་ངེས་འབྱུང་སྐྱེད་ཅིང་། ལམ་ཐམས་ཅད་ཀྱི་སྒོ་ཕྱེ། ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་དགེ་བའི་བཤེས་གཉེན་བསྟེན་ཏེ་ལམ་གྱི་རྟེན་འབྲེལ་བསྒྲིགས། སྐྱབས་འགྲོས་གཞི་བཟུང་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཕྱིན་དྲུག་གི་ལམ་ལ་བསླབས་ནས་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་ལམ་ཡང་དག་པ་ལ་ཁྲིད་པར་བྱེད་པ་སྟེ། ཁྲིད་ཚུལ་གཞན་དུ་སྣང་བ་གསུམ། ག་ཅི་སོང་། སྐད་མེད་པ་རེད། ཁྲིད་ཚུལ་གཞན་དུ། ས་སྐྱ་པའི་ལམ་འབྲས་སྐབས་ལ་ཡིན་ན་སྣང་གསུམ་གསུངས་བསྡད་ཡ་དེ་ཡིན་པ་རེད། མ་དག་པའི་སྣང་བ་དང་དག་པའི་སྣང་བ། རྣལ་འབྱོར་པའི་ཉམས་ཀྱི་སྣང་བ་དང་ནི་དག་པའི་སྣང་བ་ཡིན་ན། བྱས་ནས་འོ་དེ་འདྲའི་གི་སྣང་གསུམ་ཟེར་ནས། དེ་ད་ཐུན་མོང་ལམ་སྦྱང་དེ་ཡིན་པ་རེད། ད་བཀའ་གདམས་གསར་རྙིང་གི་གཞུང་ལ་སྐྱེས་བུ་གསུམ་དང་། ཨ་ནི་ཕྱག་ཆེན་མདོ་ལུགས་སུ་བཀའ་བརྒྱུད་པའི་ཨ་ནི་ད་ཕྱག་ཆེན་ཕྱག་རྒྱ་ཆེན་པོ་ལ་ཡང་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་དང་སྔགས་ལུགས་ཀྱི་ཕྱག་རྒྱ་ཆེན་པོ་ཟེར་ནས་དེ་འདྲ་མེད་འགྲོ། ཕྱག་ཆེན་མདོ་ལུགས་སུ་ཁྲིད་པར་བཤད་པ་ལ་སོགས་པ་ཐམས་ཅད་ཀྱི་ལམ་གནད་ཡོངས་སུ་རྫོགས་པ་འདི་ཙམ་དུ་འདུས་པ་ཡིན་ལ། ཐབས་བླ་ན་མེད་པ་རྡོར་སེམས་དང་། མཎྜལ་ལ་བརྟེན་པའི་བསགས་སྦྱོང་གཉིས་དང་། ཟབ་མོ་བྱིན་རླབས་ཀྱི་གསང་ལམ་བླ་མའི་རྣལ་འབྱོར་དང་མ་བསྒོམས་པར་སངས་རྒྱས་པ་འཕོ་བའི་གདམས་པ་རྣམས་ནི་ཁྲིད་ཚུལ་འདིའི་ཁྱད་པར་གྱི་ཆོས་བླ་ན་མེད་པ་ཡིན། ད་དུང་ཡང་སྙིང་ཐིག་རྡོ་རྗེ་སྙིང་པོའི་ལམ་གྱི་དངོས་གཞི་ཐུན་མོང་མ་ཡིན་པའི་སྒོར་འཇུག་པ་ལ་ནི་ཁྱད་པར་གྱི་སྔོན་འགྲོའི་སྒོ་ནས་སྐུ་གསུམ་དང་། སེམས་རིག་གི་སྣ་ཁྲིད་དེ་དོན་གྱི་ངོ་སྤྲོད་རིག་པ་རྩལ་གྱི་དབང་བསྐུར་ནས་གཟོད་ཉམས་ཁྲིད་དམར་བྱང་དུ་འདེབས་པ་ཡིན་ནོ། དེ་ལྟར་བཤད་པ་ཐམས་ཅད་ཀྱང་ཚིག་གི་སྙན་ཆ་དང་སྡེབ་སྦྱོར་གཙོ་བོ་མ་ཐོན་པ། རྗེ་བླ་མའི་གསུང་སྒྲོས་ཞལ་གདམས་ཀྱི་གསུང་ངག་ཇི་ལྟར་ཡོད་པ་ལྟར་ལ་རང་ཚིག་གི་བསྲེ་བསླད་སྤོང་ཅི་ནུས་སུ་སྤངས་ཏེ་གོ་སླ་བ་དང་བསམ་ལ་ཕན་པ་ཁོ་ན་གཙོ་བོར་བཏོན་ནས་བྲིས་ཤིང་། དེ་ལས་ཀྱང་མཚང་དོན་གྱི་ཞལ་གདམས་དམིགས་ཀྱིས་བཀར་ནས་གསུངས་པ་དུ་མ་ཡོད་པ་རྣམས་ཀྱང་རང་གིས་གང་ཟིན་ཐམས་ཅད་བཀོད་པ་ཅི་རིགས་པར་འཕྲོས་དོན་གྱི་ཚུལ་དུ་བཀོད་པ་ཡིན་ལ། དེ་དག་ཀྱང་གཞན་ལ་སྐྱོན་ལྟ་བའི་མིག་སྒོ་ནས་མི་བཟུང་སྟེ། དེ་ནང་དུ་ལོག་ནས་རང་སྐྱོན་ལྟ་བའི་མེ་ལོང་དུ་བྱས་ནས་སྐྱོན་མཚང་དེ་དག་རང་ལ་ཡོད་དམ་མེད་ལེགས་པར་བརྟག། ཡོད་པར་འདུག་ན་སྐྱོན་ངོས་བཟུང་། མཚང་ཡུལ་ནས་ཕུད་དེ་ཡང་དག་པའི་ལམ་ལ་བློ་ལྷན་གྱིས་འགྲོ་བ་ཞིག་ཏུ་རང་གིས་རང་རྒྱུད་ཆོས་དགོས་པ་ཡིན་པས་ན། ཇོ་བོ་རྗེ་ལྷ་གཅིག་གི་ཞལ་ནས། དགེ་བའི་བཤེས་གཉེན་གྱི་མཆོག་མཚང་ལ་རྒོལ་བ་ཡིན། གདམས་ངག་གི་མཆོག་མཚང་ཐོག་ཏུ་འབེབས་པ་ཡིན། གྲོགས་ཀྱི་མཆོག་དྲན་པ་དང་ཤེས་བཞིན་ཡིན། སྐུལ་མའི་མཆོག་དགྲ་བགེགས་དང་ན་ཚ་སྡུག་བསྔལ་ཡིན། ཐབས་ཀྱི་མཆོག་བཅས་བཅོས་མེད་པ་ཡིན་ཞེས་གསུངས་པ་ལྟར་གདམས་ངག་མཚང་ཐོག་ཏུ་ཕབ། ཆོས་དང་རང་སེམས་ཞུ་དག་བྱས། རྒྱུན་དུ་དྲན་པ་དང་ཤེས་བཞིན་གྱིས་བཟུང་སྟེ། ལེ་ལན་ཐམས་ཅད་རང་ལ་བདའ་ཞིང་། ཀུན་རྟོག་ངན་པ་གཅིག་གིས་སྐྱེས་པ་ཚུན་ཆད་ཁ་ཡན་དུ་མི་གཏོང་བར་རང་རྒྱུད་ཆོས་ཀྱིས་འདུལ་བ་ནི་གནད་དམ་པ་ཡིན་ནོ། དེ་ལྟར་བྱས་ན་རང་དྲིན་རང་ལ་ཆེ། ཆོས་ཀྱིས་སེམས་ལ་ཕན། བླ་མ་བསྟེན་པ་ལ་དོན་གོ་ཆུང་བ་ཡིན་ཏེ། ཇོ་བོའི་ཞལ་ནས་ཕན་བཏགས་པའི་མཆོག་ཆོས་ལ་བཙུད་པ་ཡིན། ཕན་བཏགས་པའི་མཆོག་ཆོས་ལ་བཙུད་པ་ཡིན། ཕན་ཐོགས་པའི་མཆོག་ཆོས་ལ་བློ་སྣ་བསྒྱུར་བ་ཡིན་གསུངས། མདོར་ན་ད་རེས་དལ་འབྱོར་གྱི་མི་ལུས་ཐོབ། མཚན་ལྡན་གྱི་བླ་མ་མཇལ། ཟབ་མོའི་གདམས་ངག་ཐོབ། ཆོས་ཐེག་པ་རིམ་དགུ་ཉམས་སུ་བླངས་ནས་སངས་རྒྱས་རང་ལ་སྒྲུབ་ཏུ་ཡོད་པའི་སྐབས་འདིར་ཚེ་རབས་གཏན་གྱི། ག་རེ་ཟ། ཚེ་རབས་གཏན་གྱི་ཇུས་པས། ཆོས་ཚུགས་ན་ཚེ་རབས་གཏན་གྱི་ད་ཆུས་སམ་ཇུས་རུ་མེད་འགྲོ། ཇུས་ཚུགས་ན་ད་རེས་མ་ད་ཚུགས་ན། ཆོས་ཚུགས་ན་ད་རེས་མ་ཚུགས་ན། ཡ། ཚེ་རབས་གཏན་གྱི་ཆོས་ཚུགས་ན། ད་རེས་མ་ཚུགས་ན། ད་རེས་མ་ཚུགས་ན་ད་རེས་བློ་ལེགས་ན་མ་རེད། ཚེ་རབས་གཏན་གྱི་ཆོས་ཚུགས་ན་ད་རེས། འོ་རེད་ཤག་འོ་རེད་ཤག་རེད་ཤག་ཚེ་རབས་གཏན་གྱི་ཆོས་ཚུགས་ན་ད་རེས། མཚམས་ཅིག་བཞག་མ་ཚུགས་ན་ད་རེས། བློ་ལེགས་ན་ད་རེས། ཉེས་ན་ད་རེས། འདུན་མ་གཏན་ལེགས་དང་གཏན་ཉེས་ཀྱི་མཚམས། ཚེ་གང་དུས་བརྒྱའི་ཟ་མ་ལན་གཅིག་ཡིན་པས། རང་མགོ་ཉི་མ་ཆོས་ཀྱིས་བཏོན་ནས་དུས་རྟག་ཏུ་འཆི་བའི་སྐུལ་མ་གདབ། ཚེ་འདི་བློ་སྣ་ཐུང་། བརྩོན་འགྲུས་སྲོག་དང་བསྡོས་ནས་དགེ་སྒྲུབ་དང་སྡིག་སྤོང་ལ་འབད། ཉིན་མཚན་ཀུན་ལྡན་གྱི་བླ་མ། ཉིན་མཚན་ཀུན་ལྡན་གྱི་བླ་མ་བསྟེན་ནས་ཅི་གསུང་དང་དུ་བླང་། བློ་སྙིང་བྲང་གསུམ་དཀོན་མཆོག་གསུམ་ལ་གཏད་དེ་སྐྱིད་ན་དཀོན་མཆོག་གི་ཐུགས་རྗེ། སྡུག་ན་སྔོན་བསགས་ཀྱི་ལས་འཕྲོར་ཤེས་ཤིང་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་དང་ལྡན་པའི་ངང་ནས་ཉམས་ལེན་བསགས་སྦྱང་གཉིས་ལ་འབད་དེ། མཐར་ཐུག་མོས་གུས་དང་དམ་ཚིག་རྣམ་པར་དག་པའི་སྒོ་ནས་རྒྱུན་ལྡན་གྱི་བླ་མ་མཆོག་དང་ཐུགས་ཡིད་དབྱེར་མེད་དུ་འདྲེས་ཏེ་ཚེ་འདིར་བཙན་ས་ཟིན་པར་བྱ་ཞིང་། མ་རྒན་སེམས་ཅན་ཐམས་ཅད་འཁོར་བའི་བཙོན་རར་དོང་ནས། འཁོར་བའི་བཙོན་དོང་ནས། འཁོར་བའི་བཙོན་དོང་ནས་འདོན་པའི་བློ་སྟོབས་ཀྱི་ཁུར་ཁྱེར་བ་ནི་གདམས་ངག་གི་གནད་ཐམས་ཅད་བསྡུས་པ་ཡིན་ནོ་གསུངས་ནས་ད། ཀུན་བཟང་བླ་མའི་ཞལ་ལུང་གི་ད་དོན་བསྡུ་དེ་གསུངས་བཞག་དེ་ལྟར་བརྒྱུད་གསུམ་མན་ངག་བདུད་རྩིའི་ཀླུང་། བརྒྱུད་ལྡན་བླ་མའི་ཞལ་ཆབ་མངར་མོའི་བཅུད། རིམ་དགུའི་ཐེག་པའི་ཉམས་ལེན་སྙིང་པོའི་གནད་མ་ནོར། ཡོངས་སུ་བསྡུས་པ་འདི་ཁོ་ན། སྤྲོས་བཤད་ཚིག་གི་བུམ་པ་ཡོངས་བརྡོལ་ནས། ཡང་ཟབ་ཉམས་ལེན་གནད་ཀྱི་རོ་བསྡུས་པའི་བདེ་བའི་ཉམས་མྱོང་ཞེས་བགྱི་བའི་དམ་པའི་རྩོད་པའི་བཅུད། ལེགས་བཤད་འདི་ནི་གཡོ་ལས་ཁ་ཟས་འདྲ། གཤིས་ངན་དུག་གསུམ་གཅོད་པའི་སྟ་གོན་ལ། མཚང་དོན་ཞལ་གདམས་རྡོ་རྗེའི་ཐོང་ཚུགས། རྡོ་རྗེའི་ཐོང་ཚུགས་བདེན་པའི་ཡང་དག་དམ་ཆོས་ལྷན་གྱིས་འདི་སྐད་བབས་པ། ལེགས་བཤད་འདི་ནི་ཐབས་མཁས་ཤིང་པ་འདྲ་བ། ངེས་འབྱུང་བློ་སྣ་གཤིན་པོའི་ཞིང་ས་ལ། བྱང་ཆུབ་སེམས་ཀྱི་ས་བོན་ལེགས་བཏབ་ནས། བསགས་སྦྱང་ཐོབ་པར་བགྱིས་པའི་ཡོན་ཏན་འབྲས་བསྐྱེད་པ། ལེགས་བཤད་འདི་ནི་སྐལ་བཟང་ལོ་ཏོག་འདྲ། རང་སྐྱོན་མཚང་ནས་བྲུས་ཏེ་དྲུངས་འབྱིན་ཞིང་བའི་ཡན་ལག་ཡོན་ཏན་ཐབས་མཁས་དག་གིས་ལན་བརྒྱར་འདོམས། ཡོན་ཏན་ཐབས་མཁས་ངག་གིས་ལན་བརྒྱར་འདོམས་པ། བདག་ལྟ་བུམ་པ་འབའ་ཞིག་ལྷུར་ལེན་པ། ལེགས་བཤད་འདི་ནི་མ་མ་སྡུག་གུ་འདྲ་མ། ཚིག་གི་ཟེགས་མ་མ་ཡིན་དོན་གྱི་ཟེར་བརྒྱ་ཅན། ཚུགས་པའི་དམ་པའི་ཞལ་ལ་ང་མ་གཡེལ་བ། ལེགས་བཤད་འདི་ནི་སྙིང་གི་ནོར་བུ་རུ། མཐོང་ན་མ་ཡང་དག་ལམ་གྱིས་ཟིན་པ་དེས་ཟིན་པར་ངེས། ཕན་དང་སྒྲུབ་པ་ལྷུར་ལེན་དམ་པའི་གཞུང་ངོ་། སྒྲ་དང་སྙན་ངག་ཚིག་གིས་མ་ཡིན་ཏེ། ཕལ་དང་གྲོང་པའི་ངག་གིས་ཡང་དག་ལམ་པ་ལན་འདོམས་པ། སེམས་དཔའ་རྣམས་ཀྱི་ཁྱད་ཆོས་ཡིན་མོད། གཞུང་བཤད་ཚིག་གི་སྤྲོས་པ་རྒྱ་ཆེ་ཡང་། སློང་མོ་ཡིད་ཀྱི་མི་ཁོང་བུ་འཇུག་དཀའ་ཞིང་། དོན་ཟབ་ལྟ་གྲུབ་པ་ཐོས་པའི་ཁ་སྐད་རྒྱལ་མོ་ཉིད་ཀྱིས་བརྗོད་མོད། བློ་ཆུང་སྐྱེ་བོའི་ཉམས་ལེན་དཀའ་བ་དེ་ལས་གཞུང་ངོ་བདེན་པའི་ཞལ་ལ་དོན་དུ་འདུས་པའི། བློ་ཆུང་བློ་ཡིས་མི་ཁོང་བུར་གསེར་གྱིས་བརྗོད་མོད། སློབ་མའི་ཡིད་ཀྱིས་མི་ཕོད་མ་སྨྲས་ཤིང་ནི་དོན་བཟང་རང་གསལ། ཁྲོ་མེད་སློབ་དཔོན་ཡིན་ནི་བཤད་ལམ་ཚིག་ལ་ཞེན་པའི་མཁས་པ་དང་། གཞུང་ལུགས་གདམས་པ་མ་ཤར་སྟོན་ཆེན་ཀྱང་། དམ་པའི་མན་ངག་བཅུད་ལྡན་པའི་དུང་དང་བཟོད། ཉམས་ལེན་གནད་ཀྱིས་ལུས་ཟུངས་ལོས་རྒྱས་ཀྱང་། གཏོང་སྒོམ་མི་འདུ་འཕེན་པའི་སྒོམ་ཆེན་དང་། དགེ་སྦྱོར་བྱེད་ཡུལ་ལྡན་པའི་སྒྲུབ་པ་པོ། རང་རྒྱུད་ཚད་མ་ལོངས་པའི་སྒྲུབ་ཚུལ་རྣམས། ལམ་དུ་སོང་ན་སྙིང་གི་ཐུར་མ་ཆེ། བཤད་ལམ་ཚིག་གི་སྤྲོས་གཞུང་མང་མང་ཐོས་ཀྱི། སྙན་ཚིག་གི་འཇའ་ཚོན་རི་མོ་བྲིས་མཁས་ཀྱང་། དྲིན་ཅན་བླ་མའི་ཞལ་རྒྱུན་མ་ལགས་པ། རང་བཟོའི་ཚིག་རིས་ཟད་པ་འདི་ལ་མེད། མཚུངས་མེད་བླ་མ་སངས་རྒྱས་དངོས་བྱོན་ཏེ། གངས་ལྗོངས་འཇིག་རྟེན་སྐལ་བ་བཟང་པོར། གྱུར་པའི་དུས་བཟོད་པའི་དེ་ལས་འགྱངས་མིན་པའི། ད་དུང་རྡོ་རྗེའི་ཆེ་གཞུང་འདི་ལ་སྤང་། དེ་ལས་ཡང་དག་བཀའ་ཡི་བསྡུ་བ་རོལ་མོ་རྩོམ་པའི་རྒྱུ་ཡང་། དམ་པའི་ཕྲིན་ལས་མོས་གུས་བསམ་པ་བཟང་པོའི་ལག་རིས་ལ་ཡི་རང་། ལྷར་བཅས་ཆོས་ཀྱི་པའི་རྩ་བ་རིག་པའི་བླ་ན་མེད་པའི་སྤྱོད་པའི་སྐལ་བཟང་གང་ཟག་ཀྱང་། ཚུལ་འདི་མཐོང་ན་མ་བླ་མ་སངས་རྒྱས་ཏེ། དངོས་སུ་མཇལ་བའི་མོས་གུས་སྐྱེད་ཅིག་དང་། གསུང་གི་གནད་ལ་ནོར་འཁྲུལ་མེད་དང་སྙམ་པ་དེ་འདྲ་དེ་འདྲ་གང་ཞིག་རྟོགས་པ་ཡིན་པའི་སྐལ་བ་དེ་ཡང་མ་གྱུར་འགྲོ་བ་ཀུན། བཤེས་གཉེན་དམ་པས་ཟིན་ནས་དམ་པའི་གསུང་། སྒྲུབ་པའི་འབྲས་ལེགས་མཐོང་བའི་རྒྱུ་རུ་མངོན་པར་སྐྱེས་པ་མཚུངས་མེད་བླ་མ་རྫོགས་སངས་རྒྱས་པའི། དེ་ཡི་ཞལ་གྱི་བདུད་རྩི་ཀྱང་དག་དམ་པ་གསུམ་པོ་གཅིག་གི་ཐུབ་པ་མངོན་པར་སངས་རྒྱས་ནས་འགྲོ་བའི་འདྲེན་པར་ཆས་པ་མཐོང་གྱུར་པ། སྦྱིན་པ་དམ་པའི་ལུས་ཀྱི་བདུད་རྩི་བཅུད་གསོལ་ཏེ། དམ་པའི་ཉུལ་ལུས་མེད་སྐལ་བཟང་ཡིད་འགུགས་པའི་དྲིན་ཅན་བླ་མའི་དགེ་ཚོགས་མཆོག་རྣམས་ཀྱང་། ཞབས་པད་རྡོ་རྗེ་ཁྲི་ལ་བརྟན་གྱུར་ཅིག་པ། བདག་ཀྱང་འདི་ནས་ཚེ་རབས་ཐམས་ཅད་དུ། བླ་མ་མཆོག་དང་དེ་ཡི་རྗེས་འཇུག་གི། བྲན་དུ་གྱུར་ནས་ཅི་གསུང་བཀའ་སྒྲུབ་པ་ཅིག་མཉེས་པས་རྗེས་སུ་འཛིན་པ་ཡོད་གྱུར་ཅིག་འཁོར་བའི་མཐའ་དང་ལུས་ཅན་མཐའ། དེ་སྲིད་ལུས་དང་ལོངས་སྤྱོད་སྐལ་བ་ཀུན། སྤོང་བདེ་མོ་ཉམ་ཐག་མ་རྒན་རྣམས་ཀྱི་གཡོག་བགྱིད་ཅིང་། འདི་ཡག་པོ་ཞེ་པོ་འདུག་བ། འཁོར་བའི་མཐའ་དང་ལུས་ཅན་མཐའ་དེ་སྲིད། ལུས་དང་ལོངས་སྤྱོད་སྐལ་བ་ཀུན་སྤོངས་ཏེ། ཉམ་ཐག་མ་རྒན་རྣམས་ཀྱི་གཡོག་བགྱིད་ཅིང་། དེ་ཀུན་རྫོགས་སངས་རྒྱས་པའི་ཆོས་འཛིན་ཤོག་གནས་སྐབས་སུ་ཡང་བརྒྱུད་པ་རིན་པོ་ཆེའི་བྱིན་རླབས་ཉི་མ་སྙིང་ལ་ལེགས་འཆར་ཞིང་། དབེན་པའི་གནས་སུ་ཚེ་འདིའི་མཐར་བྱས་ཏེ། མཚུངས་མེད་བླ་མའི་དྲུང་དུ་འགྲོ་བར་ཤོག་དེ་ལྟར་ཀློང་ཆེན་སྙིང་གི་ཐིག་ལེ་ཐུན་མོང་ཕྱི་ནང་གི་ཁྲིད་ཡིག་མཚུངས་མེད་བླ་མ་དམ་པའི་ཞལ་རྒྱུན་བྲིས་པ་འདི་ཡང་། ཞལ་རྒྱུན་ལྟར་བྲིས་པ་འདི་ཡང་སྔ་སོར་རྗེ་བླ་མའི་ཞལ་སློབ་སྡོམ་བརྩོན་དམ་པ་སྒྲོལ་མ་ཚེ་རིང་ནས་ཁོ་རང་གི་ཐུགས་ལ་གང་ངེས་ཟིན་རིས་སུ་བྲིས་ནས་ཕྱིན་ཏེ། འདི་ལ་གཞི་བྱས་ནས་ཁྱེད་ཀྱིས་རྗེའི་ཞལ་རྒྱུན་བཅོས་མིན་གྱི་ཁྲིད་ཅིག་ཅིས་ཀྱང་ཁྲིད་ཅིག་ཅེས་པའི་ནན་ཏན་གྱིས་བསྐུལ་བ་དང་། ཁྱད་པར་རྗེ་བཙུན་བླ་མ་མཆོག་གིས་སྨིན་གྲོལ་གྱི་བསྟན་པ་འཛིན་པའི་རྒྱལ་ཚབ་སྤྲུལ་པའི་སྐུ་རིན་པོ་ཆེ་སྐུ་གསུང་ཐུགས་མཆོག་རྡོ་རྗེ་འཆང་ནས་སྒྲིག་གཞིའི་ཤོག་བུ་དང་བཅས་པ་གནང་ནས་ལན་གྲངས་གཉིས་གསུམ་གྱི་བར་དུ་གསུང་གིས་བསྐུལ་བ་དང་། སླར་ཡང་སྐྱབས་མགོན་བླ་མ་དམ་པའི་གདམས་ངག་གི་བརྒྱུད་པ་འཛིན་པའི་ཐུགས་སྲས་ཡོངས་ཀྱི་ཐུ་བོ་ཡོངས་སུ་བསྟན་པའི་མངའ་བདག་སྐུ་ཞབས་རིན་པོ་ཆེ་བའི་ཞབས་པད་མཐའ་ཡས་པའི་སར་ནས། རྗེ་བླ་མའི་ཞལ་གྱི་གསུང་སྒྲོས་ལྟར་ཡི་གེ་བྲིས་རྣམས་བླ་མ་དྲན་པའི་མོས་གུས་ཀྱིས་སོ་སོར་འདུད་པས་ཅིས་ཀྱང་དྲིན་ཅན་ཆེན་པོའི་གསུང་གི་དབུགས་དབྱུང་གནང་བ་དང་། གཞན་ཡང་ཇི་སྲིད་བྱང་ཆུབ་སྙིང་པོའི་མཐར་ཐུག་པ་དེ་སྲིད་དུ་མེ་མར་གྱི་འོད་དང་སྡོང་བུ་ལྟར་འགྲོགས་པར་ངེས་པ་དཔྲལ་བའི་མིག་གི་ལྟར་བརྩེ་བའི་རྡོ་རྗེའི་མཆེད་པོ་དུ་མས་ལེགས་སོའི་དབུགས་དབྱུང་དང་བློ་གྲོས་ཀྱི་སོ་སོའི་ཐོབ་པ་ལ་བརྟེན་ནས་མཚུངས་མེད་གྲུབ་བརྒྱའི་གཙུག་རྒྱན་རིག་འཛིན་བྱང་ཆུབ་རྡོ་རྗེའི་ཞལ་སྔ་ནས་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ། དཔལ་སྤྲུལ་རིན་པོ་ཆེའི་མཚན་ཞེས་མིང་གི་ཅོད་པན་བྱིན་པ་ཡིན་ན་ཡང་དོན་དུ་དུག་ལྔ་མེ་འབར་ཨ་བུ་ཧྲུལ་པོར་འབོད་པའི་འདོད་སྤྱོད་མཁན་དེ་ཉིད་ཀྱིས། སྒྲུབ་ཐབས་ཨོ་རྒྱན་བསམ་གཏན་ཆོས་གླིང་གི་མི་ཉམས་འཇིགས་བྱེད་བདུད་བྲལ་དབང་པོའི་ཕོ་བྲང་དབེན་པའི་ཡོན་ཏན་མ་ཚང་མེད་པའི་རྒྱན་གྱིས་བརྗིད་ཆགས་པར་སྤྲས་ཤིང་སྤྲོས་བཅུད་ཉི་ཟེར་གྱི་འོད་སྣང་སྤྱི་བོས་ལེན་ལ་བ་སིའི་སྤྱི་བོའི་བདུད་རྩི་ཐིགས་པ་སྐམ་པོའི་སྡོང་པོའི་ལྗོན་ཤིང་དང་འཁྲི་ཤིང་དང་ལྕུག་མ་དང་། ཕང་ཕུང་དང་ལྡུམ་བུ་དང་སྡོང་པོའི་བྱེ་བྲག་རིགས་མི་གཅིག་པ་དུ་མའི་ཡལ་ག་དང་ལོ་མ་དང་མེ་ཏོག་དང་འབྲས་བུ་ཆང་འབྲུའི་དྲ་བ་དང་འདྲ་བ་བྱས་པར་འདྲེས་པའི་ཁོང་གསེང་ནས་སྔོ་བསངས་ནམ་མཁའི་བུ་མོའི་འཛུམ་ཟེར་གྱི་བདུད་རྩིས་སྙིང་ལ་སིམ་པ་ཅིར་ཡང་སྦྱིན་པའི་གནས་སུ། ལེགས་པར་གྲུབ་པར་བགྱིས་པ་འདི་ཀྱང་མཐའ་ཡས་པའི་སེམས་ཅན་ཐམས་ཅད་ལམ་མཆོག་འདི་ལ་བརྟེན་ནས་གདོད་མའི་མགོན་པོའི་ཞལ་ལུང་དུ་རྣམ་པར་གྲོལ་བའི་རྒྱུར་གྱུར་ཅིག། འདིར་ཚིགས་བཅད་དེ་ཀློག་ཤེས་ན་འགྲིག་གི། ད་པར་ཆང་མིན་ཚིག་དེ། ན་མོ་གུ་རུ་པདྨ། མང་དུ་ཐོས་པ་རྒྱ་མཚོའི་ཉིན་མོ་ཞིག། ཉམས་དང་རྟོགས་པའི་རང་མདངས་གོང་ནས་རྫོགས་པ་ལེགས་པར་བྱས་པའི་ནུས་པའི་ཕྱོགས་བཅུར་གྲུབ་པ་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོར་མཛད་པདྨ་གེ་སར་རྒྱས་པའི་ནགས་ཀློང་ན། ཆོས་ཀྱི་ཚོགས་འཁོར་དུ་ལ་བ་ཡིན་པའི་ཆུ་ཀླུང་མེ་ཏོག་བོན་པོ་ཉིད་གསུམ་ནས་རྒྱ་ལ་སྤྱོད་པའི་མགྲོན་པོ་གཡོ་བར་མཛད། གཞུང་དང་མན་ངག་གསང་བ་ནོར་བུའི་ཕྱེ་མ་གང་གི་བློ་ཡིན་པའི་གྲོགས་ན། དགེ་བའི་གཟི་ཡི་གེ་ཚོགས་སུ་མི་ལུས་འགྲོ་བའི་བུ་ལ། གཏམ་འདི་དབྱངས་ཅན་མགྲིན་པའི་ལམ་ནས་འོངས་པ་ཡུལ་སྐད་དང་གྲུབ་པ་པོ་རྒྱུད། སྨྲ་བའི་ཞོགས་པའི་བདེ་སྤྱོད་པ་ལ་བ་འདི་ན་དགེ་བའི་ལས་སུ་འོང་རེ་ཞིག་དྲི་མེད་སྨན་པའི་མགོན་ལ་བྱ་བ་སྟོང་གི་མཛའ་བ་སྟོང་གི་སྐྱེས་བུ་ཐུབ་མཆོག་སྲས་དང་བཅས་པ་ཞི་བའི་ཞུ་མ་མཐའ་ཡས་སྐྱེ་དགུའི་མགོན་ལ་འགྲོ་བའི་ལམ། ཅི་ཡང་རྒྱས་པའི་སྨན་གྱི་རི་བོའི་སྔོན་མོ་ཉམས་མྱོང་ཚད་མེད་སྒྲིབ་པའི་ཟིལ་གནོན་པོར་གཡོ། ཨེ་མ་དཔལ་དང་དགེ་བའི་ཟླ་བ་རྒྱས་པའི་ཀུན་དགའི་ལེགས་བཤད། དྲི་བཟང་གསར་པའི་ཉི་མ་གྲགས་སོང་བླ་མའི་ཞལ་གྱི་སྒོ་ནས་མོ་ལུང་དུ་འདུས་པའི་ཟབ་མོ་རྟོགས་སུ་སྦྱིན་པའི་ཟག་ཟད་ཆོས་ཀྱི་སྣང་བ་རྟག་ཅན་ཞིག། ནོར་གྱི་ཚེ་རིང་དད་གུས་འཛོམས་པ་དང་གཏོང་བའི་ནོར་ལྡན་སྦྱིན་པའི་བདག་པོ་སྦྱིན་པའི་བསྟན་བཅོས་བསླུ་མེད་བདེན་པའི་མཐུ་ལས་བཟུང་བ་ཉེས་བསགས་རྣམ་པར་དཀར་བའི་གངྒཱ་མ་མོ་ཚོགས་གཉིས་བླ་མ་རིས་མེད་མཁའ་ལ་སྔོན་མོ་བཞིན་དུ་ས་ནས་དཔའ་བོའི་སྨིན་པའི་ལམ་ཡངས་ནས་བྱང་ཆུབ་མཆོག་གི་རྒྱ་མཚོར་གཞོལ་གྱུར་ཅིག། ཡ་ད་འདི་ཡན་ཆད་ཀྱི་ཀུན་བཟང་བླ་མའི་ཞལ་ལུང་གི་ད་ཁྲིད་རྒྱུན་ནི་ལེགས་པར་ཕུལ་ཟིན་པ་བྱས། ད་ད་ག་མི་སྙིང་ཐིག་གི་ད་ཉམས་ལེན་རྒྱུན་དུ་ད་མཛད་མཁན་ཚོས་ཨེ་ནོ་ད་ག་སོགས་ད་མི་ག་ར་ཐུན་དང་ཐུན་མཚམས་བཅད་ནས་ད་ལོ་ནས་ལོ་སྦྲེལ་ནས་ད་ཉམས་མྱོང་གཞུང་འདིའི་ཐོག་ནས་བ་ད་ཉམས་མྱོང་སྟོན་དགོས་རེད་ཤག། དེ་ཁོ་བཤད་ལུང་རུ་ཁྲིད་ལུང་བའི་ཚར་གཅིག་ཐོབ་པ་འགྲིག་ཡ་ཡོད་མ་རེད། ད་རྒྱུན་དུ་སོ་སོ་བའི་ལྟོ་ཆས་ཟེར་བ་ནང་བཞིན་བྱས་ཁོ་ཉིན་རེ་བཞིན་དུ་ད་དེ་ཐུན་དང་ཐུན་མཚམས་བཅད་ནས་ཉམས་ལེན་བྱེད་དགོས་ཡ་རེད། ས་ཡིན་ནི་ཡང་ཚང་མ་ལོག་མི་ད། མི་རྫོགས་ཆེན་ཉམས་བཞེས་གནང་མཁན་པའི་སྙིང་ཐིག་ནམ་རྒྱུན་ད་རྒྱུན་གྱི་ཉམས་བཞེས་གནང་མཁན་ཚོས་འོ་ད་དེ་ལུགས་ཀྱི་ད་ཉམས་བཞེས་ཡག་པོ་ཞིག་གནང་རྒྱུ་ཡོད་རེད་པ། ད་ག་ནང་བཞིན་གྱི་དགེ་ལུགས་ཡིན་ནའི་འདྲ་བཀའ་བརྒྱུད་ཡིན་ནའི་འདྲ་ཅིག་ས་སྐྱ་ཡིན་ནའི་འདྲ་མི་རང་རང་སོ་སོའི་ད་མི་ཅིག་ག་སོ་རེད། མི་བློ་སྟོང་རྣམ་བཞི་ཟེར་ཚུལ་ཚང་མ་ལ་གཅིག་པ་རེད། ད་ཅིག་བླ་མའི་རྣལ་འབྱོར་ད་རང་རང་སོ་སོའི་ཡང་ཆོས་བརྒྱུད་སོ་སོ་སོའི་ད་མི་བླ་མ་བླ་བརྒྱུད་ཀྱི་གཙོ་བོར་བརྩིས་བྱས་ད་གནང་བསྡད་ཡ་ཅིག་ཡོད་རེད་བ། ད་དེ་ཁྱད་པར་གང་ཡང་མེད། དོན་དག་ནི་གཅིག་པ་གཅིག་པ་རེད། ཡང་གང་ལྟར་ད་ཅིག་རང་རང་སོ་སོའི་ནམ་རྒྱུན་ནས་ད་ཅིག་བླ་མའི་རྣལ་འབྱོར་བླ་སྒྲུབ་ག་རེ་གནང་གི་ཡོད་ནའི་འོ་ད་དེ་དང་འབྲེལ་བའི་ཐོག་ནས་མདོ་དོན་སྙིང་པོ་བློ་མ་དུལ་བ་དེ་དུལ་བར་བྱེད་ཡ། མ་ཞི་བ་དེ་ཞི་བར་བྱེད་ཡ། ཨ་ནི་བྱམས་ཀྱི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཨ་ནི་ཡང་དག་པ་ཞིག་ད་རྒྱུད་ལ་སྐྱེ་ཡ་ད་ང་ཚོ་ཚང་མ་ལོག་འབད་རྩོལ་བྱེད་པ་གཅིག་པ་ཡིན་པ་རེད། བྱས་ཙང་ད་སྙིང་ཐིག་ད་ཉམས་བཞེས་གནང་མཁན་དམིགས་བཀར་བྱས་ནས་ད་ཉམས་བཞེས་གནང་མཁན་ཚོའི་ནམ་རྒྱུན་ཡང་ད་དུས་ཡང་ད་རྩ་བའི་བཤད་གཞི་རུ་ད་ཀུན་མཁྱེན་འཇིགས་མེད་གླིང་པའི་ད་དྲན་པ་ཉེར་བཞག་ཟེར་ན་འདི་ཅིག་ཡོང་གི་འདུག་བ། བློ་ལྡོག་རྣམ་བཞི་འདི་མར་ཁྲིད་ཡོད་བསྡད་པ་ཅིག་ཚིག་ལྷུག་ཅིག་ད་འདི་ཚོ་ཚིག་གཅིག་ཏུ་མར་བསྡེབས་བྱས་པ་ད་ནམ་རྒྱུན་ཕལ་ཆེར་འདི་གསུང་གི་ཡོད་ས་རེད། ཞལ་འདོན་གནང་ཡ་ད་འདི་འཇིགས་མེད་འཕྲིན་ལས་འོད་ཟེར་གྱི་ཕལ་ཆེར་ཚིག་གཅིག་ཏུ་བསྡེབས་པ་ཡིན་ས་རེད། འདི་མར་ཞུ་གི་ཡིན། ད་འདི་ཕལ་ཆེར་འདིའི་ཁྲིད་ཡང་ངས་ཐོབ་བསྡད་ཡོད་རེད། བླ་མ་དང་གཉིས་སུ་མེད་པའི་དཔལ་གདོད་མའི་མགོན་པོ་ལ་ཕྱག་འཚལ་ལོ། འདིར་རང་རྒྱུད་སྦྱོང་བྱེད་དྲན་པ་ཉེར་བཞག་ཇི་ལྟར་ཁྲིགས་སུ་བསྡེབས་པ་ལ། ཀུན་མཁྱེན་འཇིགས་མེད་དབང་པོ་འཇིགས་མེད་གླིང་པ་རང་གིས་གསུངས་བཞག་པ་དེ། དྲན་པ་ཉེར་བཞག་འོ་ད་འདིའི་ཚུར་ཚིགས་བཅད་དུ་བསྡེབས་བཞག་པ་ད་འདི་ཇི་ལྟར་ཁྲིགས་སུ་བསྡེབས་པ་ལ། ཐོག་མར་ངག་བྱིན་གྱིས་བརླབ་པ་ནི། ཨོཾ་ཨཱཿཧཱུྃ་ལྕེ་དབང་རབ་དབྱེ་ལས་བྱུང་མེ་བསྲེགས་ནས། འོད་དམར་རྣམ་པའི་རྡོ་རྗེ་རྩེ་གསུམ་པོ། ཨཱ་ལི་ཀཱ་ལིའི་མཐའ་སྐོར་གདན་དེ་ཉིད། མུ་ཏིག་གི་ཕྲེང་བ་ལྟ་བུའི་ཡིག་འབྲུ་ལས་འོད་འཕྲོས། རྒྱལ་བ་སྲས་བཅས་མཆོད་པས་མཉེས་པས། སླར་འདུས་ངག་སྒྲིབ་དག་ནས། གསུང་རྡོ་རྗེ་མི་བྱིན་རླབས་དངོས་གྲུབ་ཐམས་ཅད་ཐོབ་པར་བསམ། ཨ་ཨི་ཨུ་རི་ར་ལི་ལི་ཨི་ཨོ་ཨང་ཨ་ཀ། ལན་བདུན། ཀ་ཁ་ག་ང་ཙ་ཙ་ཛ་ཛ་ཉ་ཊ་ཊ་ར་ན་ད་ད་བ་བ་ཡ་ར་ལ་བ་ཤ་ཀ་ས་ཀྱ། ལན་བདུན། ཨོཾ་ཡ་ཏ་མ་ཧེ་ཏུ་ཏྲ་མ་བ་ཧེ་ཏུ་ཏེ་ཀ་ཏ་ཐཱ་ག་ཏ་ཧེ་མ་ཏེ་ཀ་ཙ་ནུ་ལ་ཡོང་བ་ཏེ་མ་ཤ་མ་ན་ཡོ་སོགས་ལན་བདུན། ཞིང་ཀུན་བླ་མ་རྒྱང་འབོད་ནི། ཐོ་རངས་ལྡང་བའི་རྣལ་འབྱོར་ལ། བབ་པ་ན། བླ་མ་མཁྱེན་བླ་མ་མཁྱེན་བླ་མ་མཁྱེན་ཞེས་གདུང་བ་དྲག་པོས་བོས་ནས། སྙིང་དབུས་དད་པའི་གེ་སར་བཞད་པ་ནི། སྐྱབས་གཅིག་དྲིན་ཅན་བླ་མ་ཡར་ལ་བཞེངས། ལས་དང་ཉོན་མོངས་དྲག་པོས་གཟིར་བ་ཡི། སྐལ་བ་ངན་པ་བདག་ལ་སྐྱོབ་པའི་ཕྱིར། སྤྱི་བོར་བདེ་ཆེན་འཁོར་ལོའི་རྒྱན་དུ་བཞུགས། དྲན་དང་ཤེས་བཞིན་ཀུན་ཀྱང་བཞེངས་སུ་གསོལ། ད་རེས་དམྱལ་བ་ཡི་དྭགས་དུད་འགྲོ་དང་། ཚེ་རིང་ལྷ་དང་ཀླ་ཀློ་ལོག་ལྟ་ཅན། སངས་རྒྱས་མ་བྱོན་ཞིང་དུ་བཀུག་པ་འདི། མི་ཁོམ་བརྒྱད་ལས་ཐར་བའི། ད་འོ་བློ་ལྡོག་རྣམ་བཞི་དེ་ཡིན་ཏེ། ཚིགས་བཅད་དུ་མར་བསྡེབས་ནས་ད་བཤར་སྒོམ་བྱས་ནས་འགྲོ་ཡ་རེད་དོ། ཚིག་འདི་མར་དྲན་གསོ་ཐེབས་ཡ་ཅིག་ཡོན་ཏན་གཞིར་གྱུར་མའི་ཚུལ་རུ་ཆགས་བསྡད་ཡོད་ད། མི་འགྱུར་དབང་པོ་ཚང་དང་ཡུལ་འོད་ཀྱིས། ལས་མཐའ་མ་ལོག་བསྟན་ལ་དད་པ་སྟེ། རང་ཉིད་འབྱོར་པ་ལྔ་ཚང་སངས་རྒྱས་བྱོན། ཆོས་སྲུང་བསྟན་པ་གནས་དང་དེ་ལ་ཞུགས། བཤེས་གཉེན་དམ་པས་ཟིན་དང་གཞན་འབྱོར་ལྔ། ཐམས་ཅད་རང་ལ་ཚང་བའི་གནས་ཐོབ་ཀྱང་། རྐྱེན་མང་ངེས་པ་མེད་པའི་ཚེ་སྤངས་ནས། འཇིག་རྟེན་ཕ་རོལ་ཉིད་དུ་སོན་པར་འགྱུར། བློ་སྣ་ཆོས་ལ་བསྒྱུར་ཅིག་གུ་རུ་མཁྱེན། ལམ་ཀུན་དམན་པར་མ་མཐོང་ཀུན་མཁྱེན་རྗེ། གཉིས་སུ་མེད་དོ་དྲིན་ཅན་བླ་མ་མཁྱེན། ད་རེས་དལ་རྟེན་དོན་ཡོད་མ་བྱས་ན། ཕྱི་ནས་ཐར་པ་སྒྲུབ་པའི་རྟེན་མི་རྙེད། དལ་འགྲོའི་རྟེན་ལ་བསོད་ནམས་ཟད་གྱུར་ནས། ཤི་བའི་འོག་ཏུ་ངན་སོང་ངན་འགྲོར་འཁྱམས། དགེ་སྡིག་མི་ཤེས་ཆོས་ཀྱི་སྒྲ་མི་ཐོས། དགེ་བའི་བཤེས་དང་མི་མཇལ་མཚང་རེ་ཆེ། སེམས་ཅན་ཙམ་གྱི་གྲངས་དང་རིམ་པ་ལ། བསམ་ན་མི་ལུས་ཐོབ་པ་སྲིད་མཐའ་ཙམ། མི་ཡང་ཆོས་མེད་སྡིག་ལ་སྤྱོད་མཐོང་ན། ཆོས་བཞིན་སྤྱོད་པ་ཉིན་མོའི་སྐར་མ་ཙམ། བློ་སྣ་ཆོས་ལ་ལམ་གོལ་གཉིས་སུ། གལ་ཏེ་མི་ལུས་རིན་ཆེན་གླིང་ཆེ་ཡང་། ལུས་རྟེན་བཟང་ལ་བྱུར་པོ་ཆེ་ཡི་སེམས། དངོས་གནས་རེད་ད། ལུས་རྟེན་བཟང་པོ་ཡོད་རེད། སེམས་འདི་བྱུར་གྱི་སྣ་དྲངས་མཁན་ཆགས་པ་ཡིན་ན། ཐར་པ་སྒྲུབ་པའི་རྟེན་དུ་མི་རུང་ཞིང་། ཁྱད་པར་བདུད་ཀྱིས་ཟིན་དང་དུག་ལྔ་འཁྲུགས། ལས་ངན་ཐོག་ཏུ་བབས་དང་ལེ་ལོས་གཡེངས། གཞན་འཁོལ་བྲན་གཡོག་འཇིགས་སྐྱོབ་ཆོས་ལྟར་སྤྱོད། རྨོངས་སོགས་འཕྲལ་བྱུང་རྐྱེན་གྱིས་མི་ཁོམ་པ་བརྒྱད། ཁ་སང་བདག་ལ་ཕྱིན་ཚར་ཏེ། འོ་ད་རྩ་བ་དེ་རེད་ཤག་བདག་ལ་ཆོས་ཀྱི་འགལ་ཟླ་ལྷགས་པའི་ཚེ། བློ་སྣ་ཆོས་ལ་ལམ་གོལ་གཉིས་སུ། སྐྱོ་ཤས་ཆུང་ཞིང་དད་པའི་ནོར་དང་བྲལ། འདོད་སྲེད་ཞགས་པས་འཆིང་དང་ཀུན་སྤྱོད་རྩུབ། མི་དགེ་སྡིག་ལ་མི་འཛེམ་ལས་མཐའ་ལོག་སྡོམ་པ་ཉམས་ཤིང་དམ་ཚིག་རལ་པ་སྟེ། རིས་ཆད་བློ་ཡིས་མི་ཁོམ་རྣམ་པ་བརྒྱད། བདག་ལ་ཆོས་ཀྱི་འགལ་ཟླ་ལྷགས་པའི་ཚེ། བློ་སྣ་ཆོས་ལ་ལམ་གོལ་གཉིས་སུ། ད་ལྟ་ནད་དང་སྡུག་བསྔལ་གྱིས་མ་གཟིར། བྲན་བཀོལ་ལ་སོགས་གཞན་དབང་མ་གྱུར་པའི། རང་དབང་ཐོབ་པའི་རྟེན་འབྲེལ་འགྲིག་དུས་འདིར། སྙོམས་ལས་ངང་དུ་དལ་འབྱོར་ཆུད་ཟོས་ན། འཁོར་དང་ལོངས་སྤྱོད་ཉིད་དུ་འབྲལ་བ་ལྟ། ལྟ་ཅི། གཅེས་པར་བཟུང་བའི་ལུས་འདི་ཡང་། མལ་གྱི་ནང་ནས་ས་ཕྱོགས་སྟོང་པར་བསྐྱལ། ཝ་དང་བྱ་རྒོད་ཁྱི་ཡིས་འབྲད་པའི་དུས། བར་དོའི་ཡུལ་ན་འཇིགས་པ་ཤིན་ཏུ་ཆེ། བློ་སྣ་ལམ་གོལ་གཉིས་སུ། དགེ་སྡིག་ལས་ཀྱི་རྣམ་སྨིན་ཕྱི་བཞིན་འབྲང་། ཁྱད་པར་དམྱལ་བའི་འཇིག་རྟེན། ཁྱད་པར་དམྱལ་བའི་འཇིག་རྟེན་ཉིད་སོན་ན། ལྕགས་སྲེག་ས་གཞིར་མཚོན་གྱིས་མགོ་ལུས་འབྲད། སོག་ལེས་གཤོག་དང་ཐོ་རླུང་འབར་བས་འཚིར། སྒོ་མེད་ལྕགས་ཁྱིམ་ཐུམ་བུར་འོ་དོད་འབོད། འབར་བའི་གསལ་ཤིང་གིས་འབུབས་ཁྲོ་ཆུར་འཚོད། ཀུན་ནས་ཚ་བའི་མེས་བསྲེགས་རྒྱལ་མཚན་འཇིག་གངས་རི་སྟུག་པོའི་འདབས་དང་། ཆུ་འཁྱག་གི་གཅོང་རོང་ཡལ་བའི་གནས་སུ་བུ་ཡུག་འདྲེས། གྲང་རེག་རླུང་གིས་བདས་པའི་ལང་ཚོ་ནུས་མེད་ཆུ་བུར་ཅན་དང་ལྷག་པར་འདོད་པ་ཆེ། སྨྲེ་སྔགས་རྒྱུན་མི་འཆད་པར་འདོན་པ་ཡང་། ཚོར་བའི་སྡུག་བསྔལ་རྣམས་བརྣག་པར་དཀའ་བ་ཡིད་མི་ཟུངས་ཀྱིས་རེ་བ་འདི་མེད་འཆི་ཁའི་ནད་པ་ཞིག་ནི་ཤུགས་རིང་འདོན་ཅིང་སོ་ཐམ་པགས་པ་འགས། ཤ་ཁུ་ཐོན་ནས་ལྷག་པར་རྒས་ཏེ་རྒས། དེ་བཞིན་ད་གྲང་དམྱལ་བརྒྱད་པོ་དེ་བྱས། དེ་བཞིན་སྤུ་གྲིའི་ཐང་ལ་རྐང་པ་ཤོར་བ་རལ་གྲིའི་ཚལ་དུ་ལུས་ལ་ཆེད་དུ་བྱེད་པ་རོ་མྱགས་འདམ་མ་ཚུད་པའི་ཐལ་ཚན། རབ་མེད་རླུང་མནར་བའི་ཉེ་འཁོར་བ་དུ་མ་འགྱུར་བ་ཆེན་མོའི་སྒོ་དང་ཀ་བ་ཐོད་པ་དང་ལྟག་པ་གསུམ་པ་རྟག་ཏུ་བསྐོན་ཞིང་སྤྱོད་པས་ཉི་ཚེ་བ། རྣམ་གྲངས་18་གང་ལས་འབྱུང་བའི་རྒྱུ། ཞེ་སྡང་དྲག་པོས་ཀུན་སློང་བསྐྱེད་པའི་སེམས་བློ་སྣ་ལམ་གོལ་གཉིས་སུ་དེ་བཞིན་ཕོངས། ཉམས་མི་དགའ་བའི་ཡུལ་བཟའ་བཏུང་ལོངས་སྤྱོད་མིང་ཡང་མི་གྲགས་པར་ཟས་སྐོམ་ལོ་ཟླར་མི་ཉིད་ཡི་དྭགས། ཡ། ད་ཤུགས་ཤིག་ཨོ་ཡ། ཟས་སྐོམ་ལོ་ཟླར་མི་ཉིད་ཡི་དྭགས་ལུས། རིད་ཅིང་ལྡང་བའི་སྟོབས་ཉམས་རྣམ་པ་གསུམ་གང་ལས་བྱུང་བའི་རྒྱུ་ནི་སེར་སྣ་གཅིག་གཅིག་ལ་གཅིག་ཟ། གསོད་པའི་འཇིགས་པ་ཆེན་པོས་བསྐུལ་ཞིང་བརྗོད་པས། ཉམ་ཐག་ལྷ་དོག་མོ་ཕ་མ་མེད་པའི་ཕ་མཐའ་མེད་པའི་སྡུག་བསྔལ་གྱིས་གཟིར་བའི་ས་བོན་གཏི་མུག་མུན་པར་འཁྱམས་པ་དག་བློ་སྣ་ལམ་གོལ་གཉིས་སུ་ཆོས་ལམ་བར་ཞུགས་ཀྱང་ཉེས་སྤྱོད་མི་ཐུབ་པ། འཇིགས་མེད་ཐེག་ཆེན་སྒོར་ཞུགས་གཞན་ཕན་སེམས་མི་གཏོང་བ། དྲན་པའི་དབང་ཕྱུག་ཐོབ་ཀྱང་བསྐྱེད་རྫོགས་མི་སྒོམ། ལམ་གོལ་འདི་ལས་བླ་མས་བསྒྲལ་དུ་གསོལ། ལྟ་བ་མ་ཐོབ་ཐོ་ཅོའི་སྤྱོད་པ་ཅན། སྒོམ་པ་ཡེངས་ཀྱང་གོ་ཡུལ་འུད་གོག་མཐའ། སྤྱོད་པ་ནོར་ཀྱང་རང་སྐྱོན་མི་སེམས་པའི། ཆོས་ཁྲིད་འདི་ལས་བླ་མས་བསྒྲལ་དུ་གསོལ། ནང་པར་ཕྱིན་ཡང་གནས་གོས་ནོར་ལ་སྲེད། ན་ཚོད་ཡོལ་ཡང་ངེས་འབྱུང་སྐྱོ་ཤས་བྲལ། ཐོས་པ་ཆུང་ཡང་ཡོན་ཏན། ཐོས་པ་ཆུང་ཡང་ཡོན་ཏན་ཅན་དུ་རློམ། མ་རིག་འདི་ལས་བླ་མས་བསྒྲལ་དུ་གསོལ། སྐྱེས་མཁར་འཚོ་ཡང་འདུ་འཛི་གནས་སྐོར་སེམས། དབེན་པ་བསྟེན་ཀྱང་རང་རྒྱུད་ཤིང་ལྟར་རེངས། དུལ་བར་སྨྲ་ཡང་ཆགས་སྡང་མ་ཞིག་པའི། ཆོས་བརྒྱད་འདི་ལས་བླ་མས་བསྒྲལ་དུ་གསོལ། གཉིད་འཐུང་འདི་ལས་མྱུར་དུ་སད་དུ་གསོལ། ཁྲི་མུན་འདི་ལས་མྱུར་དུ་དབྱུང་དུ་གསོལ། ཞེས་འབོད་པ་དྲག་པོས་ཐུགས་རྗེ་སློང་བར་བྱའོ། དེ་ནས་དང་པོ་སྐྱབས་འགྲོའི་ཚོགས་ཞིང་གསལ་འདེབས་པ་ནི། རང་ཉིད་འདུག་པའི་ས་ཕྱོགས་རིན་པོ་ཆེ་སྣ་ཚོགས་ལས་གྲུབ་པ། ཞིང་ཁམས་མཛེས་ཡིད་འོང་དེ་དབུས་དཔག་བསམ་སྡོང་པོ་ཡལ་ག་ལྔ་པ་ལོ་འདབ། མེ་ཏོག་འབྲས་བུས་བརྒྱན་པ་ལྷ་མོ་རིན་ཆེན་བྱང་འགྲོས། དྲི་ཡི་ལྷ་ཚོགས་ཀྱིས་རབ་བརྒྱན་མཁའ་དབྱིངས་ཁྱབ་པའི་དབུས་ཀྱི་ཤར། སེང་གེས་བཏེགས་པའི་རི་ཆེན་སེང་ལྕམ་འཛུམ་པ་ལ་སོགས་པདྨ་ཉི་ཟླའི་གདན་གྱི་དབུས། སྐྱབས་ཀུན་འདུས་པའི་དྲིན་ཅན་བླ་མ་ཉིད། ཨོ་རྒྱན་རྡོ་རྗེ་འཆང་དབང་ཡུམ་བཅས་ཀྱིས། རྣམ་པར་གསལ་བའི་སྤྱི་བོར་ཐོ་བརྩེགས་སུ། ཕྱོགས་དུས་རྒྱལ་ཀུན་འདུས་ཞལ་འཇིགས་མེད་གླིང་། དཀར་ཆས་སེམས་ཉིད་ངལ་གསོའི་དབུ་གཙུག་ཏུ། དྲི་མེད་འོད་ཟེར་དགེ་སློང་ཆ་ལུགས་ཅན། དེ་སྟེང་མཚོ་རྒྱལ་དམར་མོ་མཁའ་འགྲོའི་ཆས། རླུང་ཁ་ཏོག་ཙམ་ཞིག་དང་། རླུང་ཁ་ཏོག་ཙམ་ཞིག་དང་། དཀར་ཆས། དེ་སྟེང་མཚོ་རྒྱལ་དམར་མོ་མཁའ་འགྲོའི་ཆས། དེ་སྟེང་བཻ་རོ་པཎ་གྲུབ་ཆ་བྱད་ཅན། དེ་སྟེང་ཁྲི་སྲོང་རྒྱལ་པོའི་ཚུལ་བཞིན་བཞུགས། དེ་ཡི་སྤྱི་གཙུག་བི་མ་པཎ་གྲུབ་ཆས། དེ་སྟེང་ཛྙཱ་ན་སུ་དྲ་འཇམ་དཔལ་བཤེས། ཤྲཱི་སེང་ནག་གསུམ་ཧེ་རུ་ཀ་དཔལ་ཆས། དེ་སྟེང་དགའ་རབ་རྡོ་རྗེ་སྤྲུལ་སྐུའི་ཆས། དེ་སྟེང་རྡོར་སེམས་ལོངས་སྐུའི་ཆ་ལུགས་ཅན། དེ་སྟེང་ཀུན་བཟང་མཐིང་གསལ་ཡུམ་དང་བཅས་པའི། འོད་ལྔའི་གུར་ཁྱིམ་འཇའ་ཚོན་འདྲ་བའི་ཀློང་། རྫོགས་ཆེན་བརྒྱུད་པའི་བླ་མ་ཐམས་ཅད་གསལ་བའི། དེ་ལྟར་ཡི་དམ་དཔའ་བོ་མཁའ་འགྲོས་བསྐོར། མདུན་གྱི་གཡས་ཀར་བཅོམ་ལྡན་ཤཱཀྱ་ཐུབ་པ་བླ་མ་མཆོག་སྤྲུལ་སངས་རྒྱས་པ་རྣམས་ཀྱིས་བསྐོར་བར་བསམ། གཡས་ཀྱི་གཡས་ཀར་རྒྱལ་སྲས་འཇམ་དཔལ་ལ། ཉེ་སྲས་བྱང་སེམས་དགེ་འདུན་རྣམས་ཀྱིས་བསྐོར། གཡོན་གྱི་གཡས་ཀར་མཆོག་ཟུང་རྣམ་གཉིས་ལ། ཉན་ཐོས་དགེ་འདུན་འཕགས་ཚོགས་རྒྱ་མཚོས་བསྐོར། རྒྱབ་ཀྱི་གཡས་ཀར་འོད་ཀྱི་དྲ་བའི་ཀློང་། རྫོགས་ཆེན་རྒྱུད་དུ་མ་བཀའ་གཏེར་གླེགས་བམ་རྣམས། ཨ་ལི་ཀ་ལིའི་རང་སྒྲ་སྒྲོག་པ་སྒྲོགས་ཤིང་གསལ། དེ་དག་བར་མཚམས་ཆོས་སྲུང་དམ་ཅན་སོགས། རྒྱུད་ཀུན་གྱི་སྒོ་ནས་བཞུགས་པར་བསྒོམ། གཉིས་པ་སྐྱབས་སུ་འགྲོ་བ་ནི། དཀོན་མཆོག་གསུམ་དངོས་བདེ་གཤེགས། དཀོན་མཆོག་གསུམ་དངོས་བདེ་གཤེགས་རྩ་བ་གསུམ་རྩ་རླུང་ཐིག་ལེ་རང་བཞིན་བྱང་ཆུབ་སེམས་ངོ་བོར་བྱེད་ཐུགས་རྗེ་བའི་རྒྱན་གོ་ལ་བ་ཞུ་གཉིས་པའི་སྒོ་ནས་སྐྱབས་སུ་མཆི་ལན་གསུམ། གསུམ་པ་སེམས་བསྐྱེད་ནི། ཧོ། སྣ་ཚོགས་སྣང་བ་ཆུ་ཟླའི་རྫུན་རིས་ཀྱིས། འཁོར་བ་ལུ་གུ་རྒྱུད་དུ་བ། རྒྱ་མའི་འགྲོ་བ་རང་རིག་འོད་གསལ་དབྱིངས་སུ་ངལ་གསོ་ཕྱིར། ཚད་མེད་བཞིའི་ངང་ནས་སེམས་བསྐྱེད་དོ། ལན་གསུམ། བཞི་པ་རྡོར་སེམས་སྒོམ་བཟླས་ནི། ཨ། བདག་ཉིད་ཐ་མལ་སྤྱི་བོ་རུ། པད་དཀར་ཟླ་བའི་གདན་གྱི་སྟེང་། ཧཱུྃ་ལས་རྡོ་རྗེ། ཧཱུྃ་ལས་བླ་མ་རྡོ་རྗེ་སེམས་དཔའ་དཀར་གསལ་བའི་ལོངས་སྤྱོད་རྫོགས་པའི་སྐུ། རྡོ་དྲིལ་འཛིན་གཉིས་མེད། རྡོ་རྗེ་དྲིལ་འཛིན་སྙེམས་མ་ཕྲིན་ལས་ཁྱོད་ལ་སྐྱབས་སུ་མཆི། སྡིག་པ་ཆུང་ངུ་འགྱོད་སེམས་དྲག་པོས་མཐོལ་ལོ་བཤགས། ཕྱིན་ཆད་སྲོག་ལ་བབ་ཀྱང་སྡོམ། ཁྱོད་ཐུགས་ཟླ་བ་རྒྱས་པའི་སྟེང་། ཧཱུྃ་ཡིག་མཐའ་མར་སྔགས་ཀྱིས་བསྐོར། བཟླས་པ་སྔགས་ཀྱིས་རྒྱུད་བསྐུལ་ནས། ཡབ་ཡུམ་བདེ་སྦྱོར་བདེ་རོལ་སྦྱོར་མཚམས་ནས། བདུད་རྩི་བྱང་ཆུབ་སེམས་ཀྱི་སྤྲིན། ག་བུར་དུད་དང་འཛག་པ་ཡིས། མ་དག་སྐུ་གསུམ་ཆར་གྱིས་ལས་དང་ཉོན་མོངས་སྡུག་བསྔལ་ནད་གདོན་སྡིག་སྒྲིབ་ཉེས་ལྟུང་རོལ། མ་ལུས་སྦྱང་བར་མཛད་དུ་གསོལ། ཞེས་པའི་མཐར་སྔགས་ཕྲེང་ལ་དམིགས་ནས། ཨོཾ་བཛྲ་སཏྭ་ས་མ་ཡ་མ་ནོ་པཱ་ལ་ཡ། བཛྲ་སཏྭ་ནོ་པ་ཏི་ཏྲ་ཏྲ་མ་སུ་ལོ་ག་ཡ་མ་སུ་ལོ་ག་ཡ་མ་ནོ་དོ་མ་ས་བ་སི་ཏི་མེ་ཏྲ་ཡ་ས་ས་བ་ག་སུ་ཏི་ཏྲ་ཀུ་རུ་ང་ཧ་ཧ་ཨོ་བ་ག་མེ་ས་བ་ཏ་ཏ་ག་ཏ་བེ་ས་མེ་མ་སུ་མེ་ཙི་བ་མ་ས་མ་ཡ་ས་ཏོ་ཨ་ཞེས་དམིགས་པ་དང་མོས་གུས་རྩེ་གཅིག་པས་རྣམ་རྟོག་གཞན་དུ་མ་ཡེངས་པར་ཡི་གེ་བརྒྱ་པ་འདི་ཉིད་ཅི་ནུས་བཟླས་མཐར། མགོན་པོ་བདག་ནི་མི་ཤེས་པ་དེ་ཚེ་ལས་ནི་གེགས་ཉེ་མྱོང་། བླ་མ་དཀོན་མཆོག་རྒྱ་མཚོའི་བྱིན་རླབས་སོགས་ཏེ་སེམས་དཔའ་དེ་དུས་ཤིག་པ་ནི་བྱང་ཆུབ་ལ་སོགས་ཤིག་སྐུ་གསུང་ཐུགས་རྩ་བ་དང་ཡན་ལག་གི་དམ་ཚིག་ཉམས་པ་ཐམས་ཅད་པ་མཐོལ་ལོ་བཤགས་སོ། སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་བྱང་ཞིང་དག་པར་མཛད་དུ་གསོལ། ཅེས་བརྗོད་པས་རྡོ་རྗེ་སེམས་དཔའ་དགྱེས་ཤིང་འཛུམ་པ་དང་བཅས་ཏེ། རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་མྱུར་དུ་དག་པ་ཡིན་ནོ་ཞེས་གནང་བ་བྱིན་ཞིང་འོད་དུ་ཞུ། རང་ལ་ཐིམ་པའི་རྐྱེན་གྱིས་རང་ཉིད་ཀྱང་རྡོ་རྗེ་སེམས་དཔའ་སྣང་སྟོང་མེ་ལོང་ནང་གི་གཟུགས་བརྙན་ལྟ་བུའི་སྐུ་རུ་གསལ་བའི་ཐུགས་སྲོག་ཧཱུྃ་གི་མཐའ་སྐོར་དུ་ཡི་གེ་འབྲུ་བཞི་པོ་གསལ་བ་ལས་འོད་ཟེར་འཕྲོས། ཁམས་གསུམ་སྣོད་བཅུད་དང་བཅས་པ་རྡོར་སེམས་རིགས་ལྔའི་རྟེན་དང་བརྟེན་པའི་རང་བཞིན་དུ་སངས་རྒྱས་པར་བསམ་ལ། ཨོཾ་བཛྲ་སཏྭ་ཧཱུྃ་ཞེས་ཅི་ནུས་བཟླས་མཐར་མཉམ་པར་བཞག། སྡིག་སྒྲིབ་སྦྱོང་བ་རྡོར་སེམས་སྒོམ་བཟླས་ཀྱི་ཁྲིད་ཅན། ད་དེ་ནས་ལྔ་པ་མཎྜལ་འབུལ་བ་ནི། ཨོཾ་ཨཱོྃ། སྟོང་གསུམ་འཇིག་རྟེན་བྱེ་བ་ཕྲག་བརྒྱའི་ཞིང་ཆེན་ན། དུས་ལྷ་མིའི་འབྱོར་པའི་དང་། བདག་ལུས་ལོངས་སྤྱོད་བཅས་པ་ཡོངས་ཀྱི་ཆོས་འཁོར་ལོས་སྒྱུར་བའི་རྒྱལ་སྲིད་ཤོག། འོག་མིན་བདེ་ཆེན་སྟུག་པོ་བཀོད་པའི་ཞིང་། ངེས་པ་ལྔ་ལྡན་རིགས་ལྔའི་ཚོམ་བུ་ཅན། འདོད་ཡོན་མཆོད་པའི་སྤྲིན་ཕུང་བསམ་ཡས་པ། འདོད་པའི་མཆོད་ཡོན། འདོད་མཆོད་པའི་སྤྲིན་ཕུང་བསམ་ཡས་པ། ཕུལ་བས་ལོངས་སྐུའི་ཞིང་ལ་སྤྱོད་ཤོག། སྣང་སྲིད་རྣམ་པར་དག་པ་ཞུན་པོ་མེད་སྐུ། ཐུགས་རྗེ་མ་འགགས་ཆོས་ཉིད་རོལ་པའི་རྒྱན། སྐུ་དང་ཐིག་ལེ་འཛིན་པ་རྣམ་དག་ཞིང་། ཕུལ་བས་ཆོས་སྐུའི་ཞིང་ལ་སྤྱོད་ཤོག། འཁོར་གསུམ་ཡོངས་སུ་དག་པའི་ཤེས་རབ་ཀྱིས་འབུལ། ད་དེ་མཎྜལ་བྱེད། ད་དེ་ནས་དྲུག་པ་ཀུ་སུ་ལའི་ཚོགས་རྫོགས་པ་ནི། ཕས། ལུས་གཅེས་འཛིན་བོར་བས་ལྷ་བདུད་བཅོམ། སེམས་ཚངས་པའི་སྒོ་ནས་དབྱིངས་སུ་ཐིམ། འཆི་བདག་གི་བདུད་བཅོམ་ཁྲོས་མར་གྱུར། སྣས་ཉོན་མོངས་བདུད་བཅོམ་གྲི་གུག་གིས། གཟུགས་ཕུང་པོའི་བདུད་བཅོམ་ཐོད་པ་བྲེགས། གཡོན་ལས་བྱེད་ཚུལ་གྱིས་བྷནྡྷ་ཐོགས། སྐུ་གསུམ་གྱིས་མི་འགུལ་སྒྱེད་པུར་བཞག། ནང་སྟོང་གསུམ་གང་བའི་བམ་རོ་དེ། ཨ་ཐུང་དང་ཧཾ་ཡིག་གི་བདུད་རྩི་ཞུ། འབྲུ་གསུམ་གྱི་ནུས་པས་འཇམ་དཔལ་གྱུར། ཨོཾ་ཨཱཿཧཱུྃ་གྲངས་མང་བརྗོད་མཐར་ཕཊ། ཡར་མཆོད་ཡོན་མགྲོན་གྱི་ཐུགས་དམ་བསྐང་། ཚོགས་རྫོགས་ནས་མཆོག་ཐུན་དངོས་གྲུབ་ཐོབ། མར་འཁོར་བའི་མགྲོན་ཡོན་གཉིས་ལན་ཆགས་སྦྱང་། ཁྱད་པར་དུ་གནོད་བྱེད་བགེགས་རིགས་ཚིམ། ནད་གདོན་དང་བར་ཆད་དབྱིངས་སུ་ཞི། རྐྱེན་ངན་དང་བདག་འཛིན་རྡུལ་དུ་རློག། མཐར་མཆོད་དང་མཆོད་ཡུལ་མ་ལུས་ཀུན། གཤིས་རྫོགས་པ་ཆེན་པོ་མ་བཅོས་ཨ། ཅེས་མཉམ་པར་བཞག། འདིས་ཚོགས་དཔག་ཏུ་མེད་པ་བཟླུམས། འཆི་བ་བསླུ་ཞིང་ནད་གདོན་བར་ཆད་ཞི་ནས། བར་དོའི་འོད་གསལ་ཟིན་པ་ལ་སོགས་ཕན་ཡོན་དཔག་ཏུ་མེད་དོ། བདུན་པ་བླ་མའི་རྣལ་འབྱོར་ནི། ཨེ་མ་ཧོ། རང་སྣང་ལྷུན་གྲུབ་དག་པ་རབ་འབྱམས་ཞིང་། བཀོད་པ་རབ་རྫོགས་ཟངས་མདོག་དཔལ་རིའི་དབུས། རང་ཉིད་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ། ཞལ་གཅིག་ཕྱག་གཉིས་དམར་གསལ་གྲི་གདོང་འཛིན། ཞབས་གཉིས་དོར་སྟབས་སྤྱན་གསུམ་ནམ་མཁར་གཟིགས། སྤྱི་བོར་པདྨ་འབུམ་ལྡན་ཉི་ཟླའི་སྟེང་། སྐྱབས་གནས་ཀུན་འདུས་རྩ་བའི་བླ་མ་དང་། དབྱེར་མེད་མཚོ་སྐྱེས་རྡོ་རྗེ་སྤྲུལ་པའི་སྐུ། དཀར་དམར་མདངས་ལྡན་པའི་གཞོན་ནུའི་ཞབས་ཟུང་ཅན། ཕོད་ཀ་ཆོས་གོས་ཟབ་པའི་འདུན་མ་གསོལ། ཞལ་གཅིག་ཕྱག་གཉིས་རྒྱལ་པོ་རོལ་པའི་སྟབས། ཕྱག་གཡས་རྡོ་རྗེ་གཡོན་པ་ཐོད་བུམ་བསྣམས། དབུ་ལ་འདབ་ལྡན་པདྨའི་སྙན་ཞུ་གསོལ། མཆན་ཁུང་གཡོན་བསྣམས་བདེ་སྟོང་ཡུམ་མཆོག་མ། སྦས་ཚུལ་གྱིས་ཁ་ཊྭཱཾ་རྩེ་གསུམ་བསྣམས། འཇའ་ཟེར་ཐིག་ལེ་འོད་ཕུང་ཀློང་ན་བཞུགས། ཕྱི་འཁོར་འོད་ལྔའི་དྲ་བས་མཛེས་པའི་ཀློང་། སྤྲུལ་པའི་བྱེ་བ་25་དང་། རྒྱ་བོད་པཎ་གྲུབ་རིག་འཛིན་ཡི་དམ་བླ་མ་མཁའ་འགྲོ་ཆོས་སྐྱོང་དམ་ཅན་སྤྲིན་ལྟར་གཏིབས་པའི་གསལ་སྟོང་མཉམ་མེད་ཆེན་པོའི་ངང་དུ་གསལ། ཧཱུྃ། ཨོ་རྒྱན་ཡུམ་མཆོག་འཆང་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སོགས་དང་། འཁོར་ལོ་མཁའ་འགྲོ་དབང་པོ། ཁྱེད་ཉིད་རིག་འཛིན་གྲུབ་ཐོབ་རྒྱ་མཚོས་བསྐོར། ཁྱེད་རྗེས་སུ་བདག་འགྲོ་བའི་མི་ཤིགས་སྙིང་ལ་ཅན་ཞེས་སོགས་གསུངས། གུ་རུ་པདྨ་སིདྡྷི་ཧཱུྃ་ཧྲཱིཿ་བདག་ལུས་གཞན་གྱི་དོན་ཉིད་དུ། རྣམ་པར་གྲོལ་བའི་ཕྱག་འཚལ། དངོས་བཤམས་ཡིད་སྤྲུལ་ཏིང་འཛིན་མཐུས། སྣང་སྲིད་མཆོད་པའི་ཕྱག་རྒྱར་འབུལ། སྒོ་གསུམ་མི་དགེའི་ལས་རྣམས་ཀུན། འོད་གསལ་ཆོས་སྐུའི་ཀློང་དུ་བཤགས། བདེན་པ་གཉིས་འདུས་པ་ཡི། མི་དགེ་ཚོགས་ཀུན་ལ་རྗེས་ཡི་རང་། ཐེག་གསུམ་ཆོས་འཁོར་བསྐོར་བ་ཀུན། ཇི་སྲིད་འཁོར་བ་མ་སྟོངས་བར། མྱ་ངན་མི་འདའ་བཞུགས་སུ་འདེབས། དུས་གསུམ་བསགས་པའི་དགེ་རྩ་ཀུན། ཞིང་མཆོད་འབུལ་གྱུར་རུང་། རྗེ་བཙུན་གུ་རུ་རིན་པོ་ཆེ། ཁྱོད་ནི་སངས་རྒྱས་རྡོ་རྗེ་སྐྱེས་བུ། བདུད་བཞི་ལ་འདུད་པའི་སེམས་ཅན་ཡོངས་ཀྱི་མགོན་གཅིག་པུ། ལུས་དང་ལོངས་སྤྱོད་གླུ་སྙིང་དྲངས། བསྟོད་པ་མེད་པ་ཁྱོད་ལ་འབུལ། འདི་ནས་བྱང་ཆུབ་མ་ཐོབ་བར། སྐྱིད་སྡུག་ལེགས་ཉེས་མཐོ་དམན་ཀུན། རྗེ་བཙུན་ཆེན་པོ་པད་འབྱུང་མཁྱེན། བདག་ལ་རེ་ས་གཞན་ན་མེད། ད་ལྟ་དུས་ངན་སྙིགས་མའི་འགྲོ། མི་བཟད་སྡུག་བསྔལ་འདམ་དུ་བྱིང་། འདི་ལས་སྐྱོབས་ཤིག་མ་གུ་རུ། དབང་བཞི་བསྐུར་ཅིང་བྱིན་རླབས་ཅན། རྟོགས་པ་སྤོར་ཅིང་ཐུགས་རྗེ་ཅན། སྒྲིབ་གཉིས་སྦྱོང་ཞིང་ནུས་མཐུ་ཅན། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་108་སོགས་གང་མང་བཟླས་མཐར། བརྒྱད་པ་བརྒྱུད་པའི་གསོལ་འདེབས་ནི། ཨེ་མ་ཧོ། རྒྱ་ཆད་ཕྱོགས་ལྷུང་བྲལ་བའི་ཞིང་ཁམས་ནས། དམ་སངས་རྒྱས་ཆོས་སྐུ་ཀུན་ཏུ་བཟང་། ལོངས་སྐུ་ཆུ་ཟླའི་རོལ་རྩེད་རྡོ་རྗེ། སྤྲུལ་སྐུ་རུ་མཚན་རྫོགས་དགའ་རབ་རྡོ་རྗེ་ལ་སོགས་འདི་ཚོ། བྱིན་རླབས་དབང་བསྐུར་ཚུལ་ཤེས་རིག་གསལ་བ་དོན་དམ་ཆོས་ཀྱི་སྤྱན། འཇམ་བཞད་ཉོན། ཐིག་སྐུད་འཁོར་ལོས་སྒྱུར་རྒྱ་མཚོ་དང་། པཎ་ཆེན་བི་མ་ལ་སོགས་འདི་ཚོ། བགྲོད་བྱེད་ལམ་སྣ་སྟོན། འཛམ་བུ་གླིང་གི་རྒྱན་གཅིག་པདྨ་འབྱུང་། ངེས་པར་ཐུགས་ཀྱི་སྲས་མཆོག་རྗེ་འབངས་གྲོགས། ཐུགས་གཏེར་རྒྱ་མཚོའི་བདག་སྒྲོན་མེ། ཀློང་ཆེན་ཞབས་མཁའ་འགྲོའི་དབྱིངས་འཛིན་པའི། བཀའ་བབས་འཇིགས་མེད་གླིང་སོགས་འདི་ཚོ། འབྲས་བུ་ཐོབ་གྲོལ་སྩོལ་གང་དེ། མཁྱེན་བརྩེ་ནུས་པའི་རྒྱ་མཚོ་ཆེ། ནོར་གསུམ་དད་པའི་གཡོ་བ་ལྡན། སྐལ་བཟང་བདུད་རྩིའི་ཞིང་ས་ལས། འཇིགས་མེད་མྱུ་གུ། འཇིགས་མེད་ཕྲིན་ལས་འོད་ཟེར་དཔལ་མོ། འཇིགས་མེད་ཕྲིན་ལས་འོད་ཟེར་དཔལ་མོ་ལ་གསོལ་བ་འདེབས། གསུམ་པ་དམ་ཆོས་དགོངས་པའི་ཞལ། ཀུན་གཟིགས་ཀུན་བཟང་གཞན་ཕན་པའི། དོན་བརྒྱུད་མན་ངག་གདམས་པའི་ཨ་མི་དེ། ལས་ཉོན་གང་འདུལ་སྤྱོད་པའི་འགྲོ་ཁམས་སྒྲོལ་ལ་ཧེ་རུ་ཀ་དཔལ་ཡེ་ཤེས་རྡོ་རྗེ་ལ་སོགས་འདི་ཚོ། ཆོས་ཟད་མེད་མཐར་ཕྱིན་མཆོག་རྒྱལ་གསང་གསུམ་མི། བསམ་མི་ཁྱབ་པའི་མཛོད་འཛིན་མཛད་རྡོ་རྗེ་ཆོས། དེ་བས་དངོས་མེད་ཀྱང་སྙིང་རྗེ་གཞན་དབང་ཁོ་ནས་ཕན་བདེ་བྱེད། བདག་ལས་འགྲོ་ལ་བརྩོན་འགྲུས་སྒྲུབ་ཀུན་ཡོངས་ཤེས་རྒྱལ་བའི་སྲས་པོ་གསོལ་བ། དཔལ་ཆེན་གདོད་མའི་སངས་རྒྱས་ཀུན་རྫོགས་ལྷུན་གྲུབ་མཁའ་སྤྱོད་བདུད་འདུལ་རྡོ་རྗེ་འཆང་། དམ་ཚིག་བཞི་སྟོན་པདྨ་ཤཱཀྱ་ཐུབ། ཀུན་འདུས་ངོ་བོ་ཉིད་སྐུ་སྟེང་། ཡར་སྟེང་པདྨ་ཀློང་ཆེན་རས་པ། རོལ་པ་རྩལ་ལ་གསོལ་བ་འདེབས། པའི་མགོན་པོ་འཇིགས་མེད་གླིང་པ་དང་། གང་གིས་སློབ་པ་ཡར་མོ་སྟེང་པ་ཡར་རྩེ་རྗེ། གསུམ་པོ་ཀློང་ཆེན་ཉིད་དེ་གསུམ་པོ་ཟབ་མོའི་དམ་པས་ཀྱང་། འབད་མེད་དགེ་རྩ་ཆེ་ཨུ་རྒྱན་རྡོ་རྗེ། སྲིད་ལས་ངེས་པར་འབྱུང་བའི་ཞལ་ལག་གི། རྡོ་རྗེ་སློབ་མ་དོན་ལྡན་མིག་བཞིན་བསྟེན། ཅི་གསུང་བཀའ་བཞིན་སྒྲུབ་པའི་ཟབ་མོའི། ཅི་གསུང་བཀའ་སྒྲུབ་ཟབ་མོའི་ཉམས་ལེན་ལ། ལྟེམ་རྐྱང་མེད་པའི་སྒྲུབ་ཚུལ་ཞི་རོལ་གྱི་མི་འདུག་སྒྱུ་མའི་དགོངས་པའི་ཞལ་ལུང་འབོགས་ཆོག་སྣང་སྲིད་འཁོར་འདས་ཡེ་ནས་དབང་མེད་ཅིང་། ལྷ་སྔགས་ཆོས་སྐུ་རུ་དག་ཚོགས་སྨིན་པའི་འབྲས། སྤང་བླང་བྱ་རྩོལ་མེད་པའི་རྫོགས་པ་ཆེན། ཤེས་ཉམས་ཡིད་དཔྱོད་ལས་འདས་རིག་པའི་གདངས། ཆོས་ཉིད་མངོན་སུམ་རྗེན་པར་མཐོང་བར་ཤོག་མཚན་མའི་རྟོག་པ་རྣམ་གྲོལ་འཇའ་ཟེར་ཕུབ། སྐུ་དང་ཐིག་ལེའི་ཉམས་སྣང་གོང་དུ་འཕེལ། རིག་རྩལ་ལོངས་སྐུའི་ཞིང་ཁམས་ཚད་ལ་ཕེབས་པའི། ཆོས་ཟད་བློ་འདས་ཆེན་པོར་སངས་རྒྱས་ནས། གཞོན་ནུ་བོང་བུར་གཏན་སྲིད་ཟིན་པར་ཤོག་ཤིན་ཏུ་རྣལ་འབྱོར་ཉམས་འོག་ཤིན་ཏུ་རྣལ་འབྱོར་ ཉོན་མོངས་མ་བཅོས་བདེན་པའི་རང་ལུས། དྭངས་མའི་དབྱིངས་སུ་མ་གྲོལ་ན། ནམ་ཞིག་ཚེ་ཡི་འདུ་བྱེད་ལྟུང་བའི་ཚེ། འཆི་ཁ་འོད་གསལ་ཀ་དག་ཆོས་སྐུར་ཤར། བར་དོའི་སྣང་ཆ་ལོངས་སྤྱོད་རྫོགས་སྐུར་གྲོལ། ཁྲེགས་ཆོད་ཐོད་རྒལ་ལམ་གྱི་རྩལ་རྫོགས་ནས། མ་པང་བུ་འཇུག་ལྟ་བུར་གྲོལ་བར་ཤོག། གསང་ཆེན་འོད་གསལ་ཐེག་པ་མཆོག་གི་རྩེ། སངས་རྒྱས་གཞན་ནས་མི་འཚོལ་ཆོས་སྐུའི་ཞིང། མངོན་གྱུར་གདོད་མའི་ས་ལ་མ་གྲོལ་ན། མ་བསྒོམས་སངས་རྒྱས་ཆོས་ལྔའི་ལམ་མཆོག་ལ། རྟེན་ནི་རང་བཞིན་སྤྲུལ་པའི་ཞིང་ལྔ་དང་། ཁྱད་པར་པདྨ་འོད་ཀྱི་ཕོ་བྲང་དུ། རིག་འཛིན་རྒྱ་མཚོའི་གཙོ་མཆོག་ཨོ་རྒྱན་རྗེ། གསང་ཆེན་ཆོས་ཀྱི་དགའ་སྟོན་རྒྱས་པའི་སར། སྲས་ཀྱི་ཐུ་བོར་སྐྱེས་ནས་དབུགས་དབྱུང་སྟེ། མཐའ་ཡས་འགྲོ་བའི་གཉེན་སུ་བདག་འགྱུར་ཤོག། རིག་འཛིན་རྒྱལ་བ་རྒྱ་མཚོའི་བྱིན་རླབས་དང་། ཆོས་དབྱིངས་བསམ་མི་ཁྱབ་པའི་བདེན་པ་ཡིས། དལ་འབྱོར་རྟེན་ལ་རྫོགས་སྨིན་སྦྱངས་གསུམ་གྱི། རྟེན་འབྲེལ་མངོན་གྱུར་སངས་རྒྱས་ཐོབ་པར་ཤོག། ཅེས་ཁ་ཞེ་ངོ་ལྐོག་མེད་པར་གསོལ་བ་སྙིང་ནས་བཏབ་རྗེས། དགུ་པ་དབང་བཞི་བླངས་པ་ནི། གུ་རུའི་སྨིན་མཚམས་ནས་དབུ་མེད་ཆུ་ཤེལ་ལྟར་འཚེར་བ་ལས་འོད་འཕྲོས། རང་གི་སྤྱི་བོ་ནས་ཞུགས་ལུས་ཀྱི་ལས་དང་རྩ་ཡི་སྒྲིབ་པ་དག། སྐུ་རྡོ་རྗེ་བྱིན་རླབས་ཆོས་སྐུ་བུམ་པའི་དབང་ཐོབ་པ། བསྐྱེད་རིམ་གྱི་སྣོད་དུ་གྱུར། རྣམ་སྨིན་རིག་འཛིན་གྱི་ས་བོན་འདེབས་པའི་སྤྲུལ་སྐུའི་གོ་འཕང་ཐོབ་པའི་སྐལ་བ་རྒྱུད་ལ་སྦྱར་བ། མགྲིན་པ་ནས་ཨ་ཡིག་པདྨ་རཱ་ག་ལྟར་བབས་པ་ལས་འོད་ཟེར་འཕྲོས་པ། རང་གི་མགྲིན་པ་ནས་ཞུགས་ངག་གི་ལས་དང་རླུང་གི་སྒྲིབ་པ་དག། གསུང་རྡོ་རྗེ་བྱིན་རླབས་ཆོས་སྐུ་གསང་བའི་དབང་ཐོབ་པ། བཟླས་བརྗོད་ཀྱི་སྣོད་དུ་གྱུར། ཚེ་དབང་རིག་འཛིན་གྱི་ས་ཐོབ་པ། ལོངས་སྤྱོད་རྫོགས་པའི་སྐུ་ཡི་གོ་འཕང་ཐོབ་པའི་སྐལ་བ་རྒྱུད་ལ་བཞག། ཐུགས་ཀའི་ཧཱུྃ་ཡིག་ནམ་མཁའི་མདོག་ཅན་ལས་འོད་ཟེར་འཕྲོས། རང་གི་སྙིང་ག་ནས་ཞུགས་ཡིད་ཀྱི་ལས་དང་ཐིག་ལེའི་སྒྲིབ་པ་དག། ཐུགས་རྡོ་རྗེ་བྱིན་རླབས་ཆོས་སྐུ་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ་པ། བདེ་སྟོང་ཙནྡྲ་ལིའི་སྣོད་དུ་གྱུར། ཕྱག་རྒྱའི་རིག་འཛིན་གྱི་ས་བོན་འདེབས་པའི་ཆོས་སྐུའི་གོ་འཕང་ཐོབ་པའི་སྐལ་བ་རྒྱུད་ལ་བཞག། སླར་ཡང་ཐུགས་ཀའི་ཧཱུྃ་ལས་ཧཱུྃ་ཡིག་གཉིས་པ་ཞིག་སྐར་མདའ་འཕངས་པ་བཞིན་བྱས། རང་སེམས་དང་ཐ་དད་མེད་པར་འདྲེས། ཀུན་གཞིའི་ལས་དང་ཤེས་བྱའི་སྒྲིབ་པ་དག། ཡེ་ཤེས་རྡོ་རྗེ་བྱིན་རླབས་ཞུགས། ཚིག་གིས་མཚོན་པ་དོན་དམ་གྱི་དབང་ཐོབ། ཀ་དག་རྫོགས་པ་ཆེན་པོའི་སྣོད་དུ་གྱུར། ལྷུན་གྲུབ་རིག་འཛིན་གྱི་ས་བོན་ཐེབས། མཐར་ཐུག་གི་འབྲས་བུའི་ངོ་བོ་ཉིད་སྐུའི་སྐལ་བ་རྒྱུད་ལ་བཞག་གོ། ཅེས་འདོན་སྒོམ་ཟུང་འཇུག་གི་དམིགས་པ་གསལ་ཐེབས་པར་བྱེད། སྤྱོད་པ་བསྡུ་བའི་ཆོ་ག་ནི། ནམ་ཞིག་ཚེ་ཡི་དུས་བྱས་ཚེ། རང་སྣང་རྔ་ཡབ་དཔལ་རིའི་ཞིང་། ཟུང་འཇུག་སྤྲུལ་པའི་ཞིང་ཁམས་སུ། གཞི་ལུས་རྡོ་རྗེ་རྣལ་འབྱོར་མ། སད་སེར་འོད་ཀྱི་གོང་བུར། གྱུར་ནས་རྗེ་བཙུན་པད་འབྱུང་དང་། དབྱེར་མེད་ཆེན་པོར་སངས་རྒྱས་ཏེ། དེ་ལྟར་སྟོང་པའི་ཆོ་འཕྲུལ་གྱིས། ཡེ་ཤེས་ཆེན་པོའི་རོལ་པ་ལས། ཁམས་གསུམ་སེམས་ཅན་མ་ལུས་པ། འདྲེན་པའི་དེད་དཔོན་དམ་པར། རྗེ་བཙུན་པདྨས་དབུགས་དབྱུང་གསོལ། གསོལ་བ་སྙིང་གི་དཀྱིལ་ནས་འདེབས། ཁ་ཙམ་ཚིག་ཙམ་མ་ཡིན་ནོ། བྱིན་རླབས་ཐུགས་ཀྱི་ཀློང་ནས་སྩོལ། བསམ་དོན་འགྲུབ་པར་མཛད་དུ་གསོལ། གུ་རུའི་ཐུགས་ཀ་ནས་འོད་ཟེར་འཕྲོས། གུ་རུའི་ཐུགས་ཀ་ནས་འོད་ཟེར་འཕྲོས། རང་ཉིད་མཚོ་རྒྱལ་དུ་གསལ་བའི་སྙིང་གར་རེག་པ་ཙམ་གྱིས། འོད་ཀྱི་ཐིག་ལེ་དམར་པོ་གཅིག་ཏུ་གྱུར། དེ་ཉིད་ཀྱང་གུ་རུའི་ཐུགས་ཀར་ཐིམ་པས། དབྱེར་མེད་རོ་གཅིག་ཏུ་འདྲེས་པར་གྱུར། ཞེས་པའི་མཐར་དམིགས་པ་བསམ་བརྗོད་དང་བྲལ་བའི་ངང་དུ་ཡུན་རིང་མཉམ་པར་བཞག་ནས། 11པ་རྗེས་ཀྱི་རིམ་པ་ནི། ཐུན་མཚམས་ཀྱི་ལྷ་རུ་ལངས་ཏེ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་དཔལ་ལྡན་རིགས་མཆོག་ལ་བཀའ་དྲིན་ཆེན་པོའི་སྒོ་ནས་རྗེས་སུ་བཟུང་། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་བགྱིད། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། ཡ། སྐྱེ་བ་ཀུན་ཏུ་འབྲལ་མེད་ཆོས་ཀྱི་དཔལ་ལ། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། འགྲོ་ཀུན་དགེ་རྩ་ཇི་སྙེད་ཡོད་པ་དང། བྱས་དང་བྱེད་འགྱུར་དེ་བཞིན་བྱེད་པ་གང་། བཟང་པོ་ཇི་བཞིན་དེ་འདྲའི་ས་དག་ལ། ཀུན་ཀྱང་ཀུན་ནས་བཟང་པོར་རེག་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་དག་དགེ་བ་ཀུན་གྱི་གཞིར་བདག་ལ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གི་དགེ་བའི་རྩ་བ་བཟང་པོ་ཇི་ཡོད་རབ་ཏུ་བསྔོ་བར་བགྱི། གང་དུ་སྐྱེས་པའི་སྐྱེ་བ་ཐམས་ཅད་དུ། མཐོ་རིས་ཡོན་ཏན་བདུན་ལྡན་ཐོབ་པར་ཤོག། སྐྱེས་མ་ཐག་ཏུ་ཆོས་དང་འཕྲད་གྱུར་ནས། ཚུལ་བཞིན་སྒྲུབ་པའི་རང་དབང་ཡོད་པར་ཤོག། དེར་ཡང་བླ་མ་དམ་པ་མཉེས་བྱེད་ཅིང་། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། ཆོས་ཐོག་ནས་ནི་སྙིང་པོའི་དོན་གྲུབ་སྟེ། ཚེ་འདི་དེར་སྲིད་པའི་རྒྱ་མཚོ་བརྒལ་བར་ཤོག། སྲིད་པ་དམ་པའི་ཆོས་རབ་སྟོན་ཅིང་། གཞན་ཕན་སྒྲུབ་ལ་སྐྱོ་ངལ་མེད་པར་ཤོག། རླབས་ཆེན་གཞན་དོན་ཕྱོགས་རིས་མེད་པ་ཡིས། ཐམས་ཅད་ཚེ་གཅིག་སངས་རྒྱས་ཐོབ་པར་ཤོག། ཅེས་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ངག་འདོན་ཁྲིགས་སུ་བསྡེབས་པ་རྣམ་མཁྱེན་ལམ་བཟང་འདི་ཉིད་རིག་འཛིན་ཆེན་པོ་འཇིགས་མེད་གླིང་པ་སོགས། དམ་པ་དུ་མའི་བཀའ་དྲིན་བསྐྱངས་ཤིང་དམ་ཚིག་ལ་མོས་པ་ཐོབ་པའི་སྔགས་ཀྱི་རྣལ་འབྱོར་པ་ཆེན་པོ་འཇིགས་མེད་ཕྲིན་ལས་འོད་ཟེར་གྱིས་བྲིས་པའི་དགེ་བས། རྗེས་འཇུག་རྣམས་མཉེས་པའི་བླ་མ་སངས་རྒྱས་སུ་མཐོང་འབྲས་ཀྱིས་རང་རིག་ཀུན་ཏུ་བཟང་པོའི་རང་ཞལ་མངོན་དུ་གྱུར་ནས། འགྲོ་ཁམས་རྒྱ་མཚོ་ལ་ཕན་ཐོགས་རྒྱུན་ཆད་མེད་པར་གྱུར་ཅིག། ཡ་ད། ད་ཆ་བཞིན་ད། ད་སྙིང་ཐིག་གི་སྔོན་འགྲོ་བླ་མའི་རྣལ་འབྱོར་གསུང་ཡག་ད་འདི་བྱིན་རླབས་ཅན་རེད་ཤག། ད་འདི་ལུང་དེ་གྲུབ་ཤག། ད་དེ་ནས་མ་ད་དེ་ཡིན་ད། སེམས་ཉིད་ངལ་གསོའི། ད་དེ་ལྟར་ཐེག་པ་རིམ་པ་དགུ་བྱས་ནས་ད་ལམ་ལ་ཡང་ནི་རིམ་པས་བསླབས་ནས། ད་དེ་འདྲ་འདྲ་བའི་སྒོ་ནས་ད་མཐར་ཐུག་ད་དོན་གཉིས་མཐར་ཕྱིན་པའི་ཨེ་ནི་འོ་ད་འབྲས་བུ་ག་འདྲ་ཞིག་ཟེར་རྒྱུ་རེད་ཟེར་ལབ་ན། དེ་ལྟར་ཐབས་དང་ཤེས་རབ་མཐར་ཕྱིན་ནས། སྐུ་དང་ཡེ་ཤེས་ཕྲིན་ལས་ལྷུན་གྱིས་གྲུབ། སེམས་དང་སེམས་བྱུང་ཀུན་གཞིར་བཅས་པ་ཀུན། ཆོས་ཀྱི་དབྱིངས་སུ་འཇུག་པ་རབ་ཞིའི་ཚེ། འོ་ད་སེམས་འགགས་པས་དེ་སྐུ་ཡི་མངོན་སུམ་མཛད་ཟེར་ཡ་དེ་འདྲའི་ད་ཚིག་དེ་ཚོ་འབྲེལ་བ་ཡོད་པ་ཡིན་ས་རེད། ཆོས་ཀྱི་དབྱིངས་སུ་འཇུག་པ་རབ་ཞིའི་ཚེ། དབྱིངས་དང་ཡེ་ཤེས་གཉིས་མེད་རོ་གཅིག་གྱུར། དེ་ཚེ་དག་པ་གཉིས་ལྡན་སྤྲོས་ཀུན་ཞི། ཤིན་ཏུ་སྐྱེ་མེད་འོད་གསལ་སྙིང་པོའི་ངང་། གནམ་གང་ཟླ་བ་དབྱིངས་སུ་ནུབ་པ་ལྟར། ཕྲ་བའི་ཡེ་ཤེས་མཁའ་དབྱིངས་པདྨོར་འཁྱིལ། གང་དུའང་མི་རྟོག་ཞི་བ་བརྙེས་པའི་ཚེ། ཆོས་ཉིད་མི་དམིགས། དུས་གསུམ་འཕོ་འགྱུར་མེད། རང་བཞིན་གདོད་ནས་དག་པའི། རང་བཞིན་གདོད་ནས་དག་པའི་ཆ་དེ་ལ། མི་འགྱུར་རྡོ་རྗེའི་སྐུ་ཞེས་བརྗོད་པ་སྟེ། གཞི་དབྱིངས་ཟད་པའི་ཆོས་ཉིད་མཐར་ཐུག་པའོ། རང་བཞིན་གློ་བུར་དྲི་མེད་རྣམ་དག་ཅིང་། ཐམས་ཅད་མཁྱེན་པའི་ཆོས་ཚུལ་རྒྱ་མཚོ་ཉིད། སྤངས་དང་རྟོགས་པའི་ཡོན་ཏན་མཐར་ཕྱིན་པའི། སྟོབས་སོགས་ཕ་རོལ་ཕྱིན་པའི་ཆས་གཞལ་ན། མངོན་པར་བྱང་ཆུབ་སྐུ་ཞེས་བཏགས་པ་སྟེ། མ་འདྲེས་ཡོན་ཏན་འཆར་གཞི་མཐར་ཐུག་པའོ། ཤེས་བྱའི་ཡུལ་ལ་དེ་བློ་མི་འཇུག་ཅིང་། ཤེས་བྱེད་བློ་ལ་འཛིན་པ་མི་དམིགས་ཀྱང་། ནང་གསལ་མཁའ་དབྱིངས་ནུབ་པའི་ཟླ་བ་ལྟར། ཐིམ་ལ་མི་རྨུགས་ཕྲ་བའི་ཡེ་ཤེས་མཆོག། ཐམས་ཅད་མཁྱེན་བྱའི་འཆར་གཞི་ངོ་བོའི་ཚུལ། དེ་ལས་གཟུགས་སྐུ་རྣམ་མཁྱེན་མཆེད་འགྱུར་ཞིང་། གཞན་ལ་སྣང་མཛད་ཡོན་ཏན་གཏེར་ཡིན་ཕྱིར། ཤིན་ཏུ་ཆེས་ཕྲའི་ཡེ་ཤེས་རབ་ཞིའི་ཆས། ཞི་བ་ཆོས་ཀྱི་སྐུ་ཞེས་རབ་ཏུ་བརྗོད། འདི་དག་ཕྱི་རོལ་ཡུལ་ལ་མི་འཇུག་ཅིང་། ཆད་པ་མ་ཡིན་ཤིན་ཏུ་ཕྲ་བའི་ཕྱིར། རྟགས་དང་ཆས་སོགས་མུ་བཞིའི་མཐའ་ལས་འདས། སྨྲ་བསམ་བརྗོད་མེད་ཕ་རོལ་ཕྱིན་པའི་ངང་། སྟོང་པའི་རང་བཞིན་དམིགས་པ་རབ་ཞི་བའི། རྒྱལ་བ་རྣམས་ལས་གཞན་གྱི་སྤྱོད་ཡུལ་མིན། ཆོས་དབྱིངས་ཕོ་བྲང་ཤིན་ཏུ་སྐྱེ་མེད་ན། དུས་གསུམ་རྒྱལ་བ་ཐམས་ཅད་རྟག་བཞུགས་ཀྱང་། གཅིག་གིས་གཅིག་མི་གཟིགས་ཏེ་ཆོས་ཉིད་ཕྱིར། ད་དེ་ཁོ་ན་ཉིད་གཟིགས་པའི་གཟིགས་ངོ་ལ་གཅིག་གིས་གཅིག་མི་གཟིགས་པ་གསུངས་མེད་འགྲོ། གཅིག་གིས་གཅིག་མི་གཟིགས་ཕྱིར། གཟིགས་ཏེ་ཆོས་ཉིད་ཕྱིར། རང་བཞིན་ཟབ་ཞིར་བཞུགས་ཞེས་གསུངས་པ་ཡིན། དེ་ཉིད་ངང་དུ་རྒྱལ་རྣམས་དགོངས་ཀློང་གཅིག། བུམ་མཁའ་སྔ་ཕྱིའི་ནམ་མཁའ་གཅིག་པ་བཞིན། འདི་ནི་ཆོས་ཉིད་སྟོང་པ་ཤེས་རབ་དང་། ཡེ་ཤེས་ཚོགས་དང་རྫོགས་རིམ་མཐར་ཐུག་པའོ། དེ་ཉིད་ངང་ལས་ད་གཟུགས་སྐུ་འཆར་སྟངས་དེ། དེ་ཉིད་ངང་ལས་རང་སྣང་ལོངས་སྤྱོད་རྫོགས། གནས་དུས་སྟོན་པ་ཆོས་འཁོར་ཕུན་ཚོགས་ལས། གནས་ནི་འོད་གསལ་སྟུག་པོ་བཀོད་པའི་ཞིང་། ལྔ་ལྡན་འོད་ཀྱིས་ལྷུན་སྟུག་གསལ་ཞིང་འཚེར། འཇའ་ཚོན་དྭངས་གསལ་ནམ་མཁའ་གང་བ་བཞིན། སྟེང་ཕྱོགས་ཕྱོགས་མཚམས་ནམ་མཁའི་དབྱིངས་ཁྱབ་པར། གཞལ་མེད་ཁང་མཛེས་སྒོ་བཞི་རྟ་བབས་ལྡན། རྩིག་པ་ལྔ་དང་ཕོ་སྒོ་དྲྭ་ཕྱེད་དང་། མདའ་ཡབ་པུ་ཤུ་གཙང་ཁང་ཕྱུར་བུས་མཛེས། འཕན་གདུགས་རྔ་ཡབ་དྲིལ་བུའི་སྒྲ་དབང་དང་། བླ་རེ་རྒྱལ་མཚན་ལ་སོགས་ནམ་མཁའ་གང་། འདོད་ཡོན་ལྷ་མོ་མཆོད་པའི་སྤྲིན། སྤྲོ་ཞིང་འོད་ཟེར་འཁྱིལ་བས་ཕྱི་ནང་ཀུན་ཏུ་ཁྱབ། དབུས་དང་ཕྱོགས་བཞི་མི་སོ་སོའི་ཁ་དོག་ལྷ་མོ་མཐུན་པའི་རྒྱན་དང་ཁ་དོག་རྣམ་པར་བཀྲ། ཆེ་ཆུང་མ་ངེས་གང་འཐད་དེ་ལྟར་ཡང་། ཆེ་ཆུང་མ་ངེས་གང་འཐད་དེ་ལྟར་སྣང་། གྲངས་ནི་ཚད་མེད་ནམ་མཁའི་དབྱིངས་ཀུན་ཁྱབ་པ། ཇི་ལྟར་ཏིལ་གྱི་གང་བུ་ཆེ་བ་བཞིན། ཀུན་གྱི་ནང་རྣམ་པ་སེང་གེ་གླང་ཆེན་དང་། རྨ་བྱ་ཤང་ཤང་ཉི་ཟླ་པདྨའི་གདན། དུས་ནི་མ་ངེས་ཞི་སོགས་འཕོ་འགྱུར་མེད། དུས་གསུམ་དུས་མེད་ཀུན་ཏུ་བཟང་པོའི་སྟོན་པ་ཐམས་ཅད་མཉམ་རྫོགས། ཆོས་ཉིད་བདེ་བ་ཆེན་པོའི་རང་བཞིན་དོན་ནི་མ་དག་པའི་ངང་ཉིད་དུ། སྟོན་པ་མཚན་རྫོགས་དཔེ་བྱད་འབར་བའི་སྐུ། མ་ནོར་ན་མི་འགྱུར་རིན་ཆེན་འོད་དཔག་མེད་མི་དོན་གྲུབ་ལྔ་པོ་ལྔ་ལྔས་བསྐོར་བ་ལ། མ་ནག་པོ་དབྱིངས་ཕྱུག་མོ་རྡོ་རྗེ་མ་མ་གིས་པ་སངས་རྒྱས་སྤྱན་དང་སྐུ་དཀར་དམ་ཚིག་གི་སྒྲོལ་མ་ཡུམ་ཡུམ་མཉམ་སྦྱོར་སོ་སོའི་རྒྱན་རྣམས་རྫོགས། མཐིང་ག་དཀར་སེར་དམར་ལྗང་འོད་ཟེར་འཕྲོ་བ་སྒོ་བཞི་ཞི་བ། སྟེང་བཞི་ཁྲོ་བོའི་ཚུལ་བུདྡྷ་བཛྲ་རཏྣ་པདྨ་དཀར། ཧེ་རུ་ཀ་དཔལ་ལྔ་ལྔས་བསྐོར་བ་ཡང་། སྐུ་སྟེ་ཤུ་རེ་ལྔ་དང་མཉམ་པར་བྱོན་པ་དེ་ཚོ་རྣམ་པ་ཆོས་ཀྱི་མེ་ལོང་ངོ་བོ་ཆོས་ཉིད་རང་བཞིན་རྫོགས་པ་ཆེན་པོའི་ངང་། སྨྲ་བསམ་བརྗོད་དུ་མེད་པའི་ཀློང་ཉིད་དུ། འཁོར་འདས་གཉིས་ལས་མི་ཤེས་རང་སྣང་འཁོར། སེམས་དཔའ་བརྒྱད་དང་དེ་བཞིན་སེམས་དཔའ་བརྒྱད་མའི་དགོངས་པ་བཞི་དང་དགོངས་པ་རྣམ་པ་བཞི་མི་ཤིགས་པ་རང་བཞིན་42་ལས། དྲུག་ནི་གཞན་ལ་སྣང་ཕྱིར་སྤྲུལ་པ་བདེན་པ། གཉིས་ནི་དབྱིངས་ནང་གནས་ཕྱིར་ཆོས་ཀྱི་སྐུ། རང་སྣང་ཞི་བ་ལོངས་སྐུ་34་པའི་ཁྱབ་པ་འཁོར་ལོ་20། བཞིར་གནས་སོ། ཁྲོ་བོའི་འཁོར་ལོ་ནི་སྐུ་སེང་གེ་ཕྲ་མེན་བརྒྱད། སྒོ་སྐྱོང་བཞི་དང་དབང་ཕྱུག་28། ཁྲོ་བོ་རང་བཞིན་58་པ་ལས་མི་ཁྱབ་པ་འཁོར་ནི་48་དང་བཅས། འབར་བའི་ཆ་ལུགས་ཟ་བྱེད་རྔམ་པ་སྟོན་པ་ཆེན་པོ་ཤིན་ཏུ་མི་བཟད་གར་དགུའི་རོལ་པ་དབང་པོ་གཞན་ཡང་ལུས་དྲུག་དཀྱིལ་འཁོར་ཇི་སྙེད་པ་དེ་ཉིད་རང་སྣང་བ་ལོངས་སྐུའི་ཞིང་ཁམས་ཡིན། གཞན་སྣང་གདུལ་བྱའི་ཞི་ཁྲོ་ཇི་སྙེད་པ། སྤྲུལ་སྐུའི་གདུལ་བྱར་རང་སྣང་ཡོངས་ལོངས་སྐུ་མིན། དེ་ལྟར་ཕུན་སུམ་ཚོགས་པ་རྣམ་ལྔའི་ཞིང་ཐམས་ཅད། རང་སྣང་ཡིན་ཕྱིར་བཟང་ངན་མེད། ཀུན་ཀྱང་གསལ་འཚེར་ལྷུན་སྟུག་འོད་ཟེར་འཕྲོ་བ་ལྷ་མི་ལྷའི་ནི་ལྷ་ལྔའི་ཚུལ་གྱིས་ནི། འདི་ནི་འདྲེན་པ་རྣམས་ཀྱི་སྤྱོད་ཡུལ་ཏེ། གཅིག་གིས་གཅིག་གཟིགས་དེ་ཡི་བསྔགས་པ་བརྗོད། དེ་ལྟར་ཡིད་འོང་ཀུན་ནས་བཀོད་པའི་ཞིང་། དག་པའི་གདུལ་བྱ་ཡིས་ཀྱང་མཐོང་། རང་སྣང་སྟོང་གཟུགས་བཞིན་དུ་བསམ་མི་ཁྱབ་པ་དུས་གསུམ་རྒྱལ་བ་རྣམས་ཀྱི་རང་སྣང་ངོ་། དེ་ཉིད་ངང་ལས་གདུལ་བྱའི་འཇིག་རྟེན་དུ་འདུལ་བྱེད་སྟོན་པ་རིམ་གྱིས་སྣང་བ་ནི། རང་བཞིན་འགྲོ་འདུལ་སྣ་ཚོགས་སྤྲུལ་པའི་སྐུ། རྣམ་པ་གསུམ་གྱིས་འགྲོ་བའི་དོན་མཛད་དོ། དེ་ཡང་རང་བཞིན་སྤྲུལ་སྐུའི་སྟོན་པ་ནི་འོག་མིན་མངོན་དགའ་དཔལ་ལྡན། པདྨ་འཛིན་པའི་ལས་རབ་གྲུབ་པའི་འཇིག་རྟེན་རྣམ་པ་ལྔ། རྣམ་སྣང་མི་བསྐྱོད་ལ་སོགས་རིགས་ལྔའི་མགོན་པོ། མཚན་དང་དཔེ་བྱད་འོད་ཟེར་འབར་བ་ལ་སོགས། ཞི་དང་ཁྲོ་ཚུལ་དཔག་མེད་ཚུལ་འཆང་བའི། མ་འདྲེས་པ་དོན་གྱི་ལྷུན་གྱིས་གྲུབ་པ་མཛད། དེ་ཡང་ཡེ་ཤེས་ལྔ་ལྔའི་རང་བཞིན་ཏེ། ཆོས་དབྱིངས་མེ་ལོང་ཉིད་དུ་སོ་སོར་རྟོགས་པ། 16 ཡེ་ཤེས་པ། རྣམ་པ་ལྔ་པོ་དབྱེར་མེད་རེས་འཁོར་དུ། ཞི་ཞིང་བརྟན་པ་བདེ་བ། ཐོབ་བྱ་རོ་སྙོམས་གཅིག་གིས་གཅིག་ངང་ཉིད་དོ། ཆོས་དབྱིངས་ཡེ་ཤེས་ཤིན་ཏུ་མི་གཡོ་བ། གཟུང་འཛིན་སྤྲོས་པའི་མཐའ་ལས་འདས་པ། ཡེ་ནས་མེ་ལོང་ཡེ་ཤེས་མི་གསལ་སྟོང་འཆར་གཞིའི་ཚུལ། ཡེ་ཤེས་ཀུན་གྱི་འབྱུང་གནས་ཆེན་པོ། ཡེ་ནས་མཉམ་ཉིད་ཡེ་ཤེས་ཆོས་ཀུན་མཉམ་པའི་ངང་། འཁོར་འདས་གཉིས་མེད་རྫོགས་པ་ཆེན་པོ། ཡེ་ནས་ཀུན་རྟོག་ཡེ་ཤེས་ཤེས་བྱ་མ་འདྲེས་མཁྱེན། ཇི་སྙེད་ཇི་བཞིན་གཟིགས་པ་རྣམ་དག་དབྱིངས། 16 ཡེ་ཤེས་ལས་ཕུན་སུམ་ཚོགས། ཤེས་བྱ་ཀུན་ལ་རྟག་ཐོགས་མེད་པ། ཡེ་ནས་གདུལ་བྱའི་འཁོར་ལོ། གདུལ་བྱའི་འཁོར་ནི། ས་བཅུ་སེམས་དཔའ་ལ། ཆོས་ནི་ཏིང་ངེ་འཛིན་འོད་ཟེར་རབ་འགྱེད་པའི། ས་དེའི་སྒྲིབ་པ་སྦྱོང་བའི་བློ་སྐྱེས་ནས། མི་ཟད་ལ་སོགས་སྤངས་ཏེ་བརྒྱད་ལ་དང་། ད་དུང་དེ་འདྲའི་སྟོན་པ་དང་། རྣམ་དག་དང་བདག་ཉིད་ཁྱད་པར་མཐོང་ནས་སྒྲིབ་པ་སྦྱོང་། ཀུན་ཏུ་འོད་ཀྱི་བར་དུ་འགོད་པ་སྟེ། གཟུགས་བཟང་མེ་ལོང་བསྟན་པས་དོན་མཛད་དོ། དོན་ནི་འགྲོ་སྒྲོལ་བར་དུ་རྒྱུན་མི་ཆད། ལོངས་སྐུའི་ཞིང་རྣམས་འཁོར་མང་སྣང་བ་ཡིན། དེ་ལྟར་རིགས་ལྔ་ངེས་པའི་རང་བཞིན་ཡང་། གདུལ་བྱ་གཏི་མུག་ཆ་ཤས་སྦྱོང་བའི་ཚེ། མི་ཞིང་ནི་འོག་མིན་སྟོན་པ་རྣམ་སྣང་ལ། ཆོས་ནི་ཆོས་དབྱིངས་ཞེས་རྣམ་པར་དག་པ། དེ་བཞིན་ཞེ་སྡང་སྦྱང་ཕྱིར་མི་བསྐྱོད་ཞིང་། ང་རྒྱལ་རིན་འབྱུང་འདོད་ཆགས་དཔག་མེད། ཕྲག་དོག་སྦྱང་ཕྱིར་དོན་གྲུབ་སྣང་བ་ཡིན། དེ་ལྟར་སྟོན་པ་ལོངས་སྤྱོད་རྫོགས་ན་ཡང་། འཁོར་སོགས་སྟོན་པ་ཉིད་ལས་གཞན་པའི། ཐམས་ཅད་ལོངས་སྤྱོད་རྫོགས་མིན་དེ་ཡི་ཕྱིར། ཕྱེད་སྤྲུལ་ཉིད་དེ་རང་བཞིན་སྤྲུལ་སྐུ། དག་པས་འགྲོ་བ་རྣམས་ལ་སྣང་བ་ཡིན། ས་ནས། རྣམས་ལས་གདུལ་བྱ་ལ་མེད་དེ་ཕྱིར། ཕྱི་ནང་སྤྲུལ་པའི་སྐུ་ཞེས་བྱ། ཞིང་དེ་ཁོང་སྙོམས་ཡིད་འོང་གཞལ་མེད་ཁང་། རིན་ཆེན་བདུན་ལྡན་འོད་ཟེར་ཕྱོགས་བཅུར་འཕྲོ། པདྨ་ལས་སྐྱེས་རྒྱལ་མཚན་དཔག་མེད། ལོངས་སྤྱོད་སྣ་ཚོགས་འདོད་དགུའི་ཆར་པ་འབེབས། དུས་བཞིའི་ཆུ་སོགས་དྲི་མེད་གཡེར་ཁའི་སྒྲ། དཔག་བསམ་རིན་ཆེན་ཆུ་སོགས་རབ་ཏུ་མཛེས་པའི། འདི་ནི་ཞི་བ་རང་བཞིན་སྤྲུལ་ཡིན། དེ་བཞིན་ཁྲོ་ཚུལ་དཀྱིལ་འཁོར་དཔག་ཏུ་མེད། མཁའ་འགྲོ་སྤྲིན་ཕུང་འཕྲོ་བའི་མཁའ་སྤྱོད་ནི། ཧེ་རུ་ཀ་དཔལ་རིགས་ལྔའི་ཞིང་ཁམས་ཉིད། གསང་སྔགས་གྲུབ་ལ་རབ་ཏུ་སྣང་བ་ཡིན། འདི་ནི་དེང་སང་བདེ་ཆེན་མཁའ་སྤྱོད་ཅེས། མཁས་གྲུབ་རྣམས་ལ་རབ་ཏུ་གྲགས་ཡིན། དེ་ཉིད་ངང་ལས་འགྲོ་འདུལ་སྤྲུལ་པའི་སྐུ། འགྲོ་དྲུག་གནས་སུ་རང་རང་སྟོན་པ་རྣམས། དེ་རྒྱལ་ཆེན་ཐགས་བཟང་རིས་དང་ནི། ཤཱཀྱ་ཐུབ་པ་སེང་གེ་རབ་བརྟན་དང་། ཁམས་པ་བདེ་བ་ཨ་བ་གླང་པོ་སྟེ། ཐུབ་པ་དྲུག་གིས་ཕྱོགས་བཅུའི་ཞིང་རྣམས་སུ། འགྲོ་བ་དྲུག་གི་རྒྱུད་དྲུག་སོ་སོར་སྦྱོང་བ། དེ་ཡང་གཙོ་བོའི་གྲངས་ཏེ་རུ་དང་། ཡང་སྤྲུལ་རྣམས་ནི་བསམ་གྱིས་མི་ཁྱབ་སྟེ། ལྷ་ཡི་གནས་སོ་ལྔ་རིགས་གནས་སོ་སོ་རུ། ཚངས་དང་དབང་ཕྱུག་འོག་མིན་བར་ཉིད་དུ། རང་རང་གདུལ་བྱའི་སྟོན་པའི་ཚུལ་རྣམས་ཀྱང་མི་ལའང་གང་འདུལ་དེ་ལ། དེར་སྣང་སྟེ་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་དང་། རྒྱལ་བ་ལ་སོགས་སྤྲུལ་ནས་མི་རྣམས་འདུལ་བའི། ལྷ་མིའི་གནས་སོ་ལྔ་སོ་སོའི་གདུལ་བྱ་དང་། དུད་འགྲོའི་རིགས་སུའང་བྱ་བ། དུད་འགྲོའི་རིགས་སུའང་བྱ་ལ་བྱ་ར་སྣང་ཞིང་། མི་རི་དྭགས་རྣམས་ལ་མ་སེང་གེ་མཆོག་ལ་སོགས་པ། སོ་སོའི་གདུལ་བྱའི་སྟོན་པ་བསམ་མི་ཁྱབ་པ། དེ་བཞིན་ཡི་དྭགས་དམྱལ་བའི་འཇིག་རྟེན་དུ། རང་རང་སྟོན་པའི་གཟུགས་ཀྱིས་དོན་མཛད་དོ། དེ་ལྟར་འགྲོ་འདུལ་རྣམས་ལ་ཡེ་ཤེས་ཉིད། ཇི་ལྟ་ཇི་སྙེད་མཁྱེན་པའི་རྣམ་པ་དེ་མིན། ཆོས་ཉིད་དང་ནི་ཆོས་ཅན་མ་འདྲེས་པར། སོ་སོར་མཁྱེན་ནས་མི་གདུལ་བྱའི་དོན་ཉིད་མཛད་པའི། ཇི་ལྟའི་ཡེ་ཤེས་སྟོང་པའི་དངོས་ཀྱི་གནས་མིན། འགྲོ་ལ་ཉེ་བར་གཞིགས་པའི་ཆོས་དུ། ཇི་སྙེད་ཡེ་ཤེས་སེམས་ལ་དག་དབང་པོ་སོགས། མ་འདྲེས་མཁྱེན་ནས་ཆོས་ཚུལ་ཡང་། བསམ་ཡས་དོན་མིན་འདི་ནི་མ་དག་འགྲོ་ལ་སྣང་བ་སྟེ། ཞིང་ནི་འགྲོ་དྲུག་འཇིག་རྟེན་དྲུག་རྣམས་སུ། སྟོན་པ་འགྲོ་འདུལ་རང་སྣང་མཐུན་པ་ཡི། ཆོས་ནི་མ་ངེས་ཐེག་པ་སྣ་ཚོགས་ཉིད། དུས་ནི་གདུལ་བྱའི་སྐལ་བ་མཚུངས་པ་ན། དེ་ལྟར་འགྲོ་དྲུག་འཇིག་རྟེན་དྲུག་པོ་ཡང་། ལས་དང་བག་ཆགས་དགེ་སྡིག་རྒྱུ་འབྲས་ཀྱི། བདེ་སྡུག་མཐོ་དམན་རྣམ་པ་སྣ་ཚོགས་ཉིད། སྟོན་ཀྱང་སྟོན་པ་དྲུག་དང་དྲུག་ཀྱང་འགྲོ་སེམས་རང་སྣང་སྟེ། མི་སློབ་ནང་ངེས་པ། སངས་རྒྱས་སེམས་ཅན་ཤེས་ནས་ངོ་བོ་དག་ཀྱང་། རྣམ་པར་མ་དག་པས་སྣ་ཚོགས་སྣང་། ལམ་པོ་ཐུགས་རྗེ་རོལ་པ་ཅན། འདི་ནི་ཚད་མེད་ཐུགས་རྗེ་སྤྲུལ་པ་ཡིན། སྲིད་པ་ཇི་སྲིད་ཕྲིན་ལས་རྒྱུན་མི་འཆད། དེ་ཉིད་ངང་ལས་པའི་སྣ་ཚོགས་སྤྲུལ་པའི་དགོངས་པ། སེམས་མེད་བེམ་པོའི་གཟུགས་ཀྱི་སྣང་བ་འདི་པའི། རིས་སུ་བྲིས་དང་འབུ་དང་རང་བྱུང་དང་ཡི་གེ་ལ་སོགས་པ། མཆོད་པའི་རྟེན་དང་ནི་པདྨ་དཔག་བསམ་ཤིང་དང་། སྐྱེད་མོས་ཚལ་མེད་ཁང་བཟང་མཆོག་དང་ཀུན་དགའ་ར་བ་དང་། སྤྲུལ་པའི་གྲོང་དང་གྲུ་གཟིངས་ཟམ་པ་དང་། མར་མེ་ནོར་བུ་ཟ་གོས་བཞོན་པ་སོགས་པ། འགྲོ་བའི་དོན་མང་བྱེད་པའི་བེམ་པོ་རྣམས། གནས་སྐབས་དགའ་སྐྱིད་བདེ་བའི་གནས་མཛད་ནས། མཐར་ཐུག་ཞི་བའི་ལམ་ལ་འགོད་པའི་རྣམ་པ་སྣ་ཚོགས་སྤྲུལ་པའི་འགྲོ་དོན་ལྷུན་གྱིས་གྲུབ་པ། གདུལ་བྱ་སེམས་མེད་ན། གདུལ་བྱ་མེད་ན་འདུལ་བྱེད་དབྱིངས་སུ་ནུབ་པ། རང་སྣང་ལོངས་སྐུ་ཆོས་སྐུའི་ངང་དུ་ཐིམ། ཆུ་སྣོད་མེད་ན་ཆུ་ཟླ་མཁའ་ལ་ཐིམ། ཚེས་ཀྱི་དབང་གིས་ཟླ་བ་དབྱིངས་སུ་ནུབ་པ། ནམ་མཁའ་ཟླ་བ་འཕེལ་འགྲིབ་མེད་པ་བཞིན་ནི། གདུལ་བྱ་ཡོད་ན་མངོན་ཞེན་རིམ་གྱིས་སྣང་། འདི་ནི་འབྲས་བུ་ལྷུན་གྱིས་གྲུབ་པ་ཡིན། དེ་ལྟར་ཞི་བ་མཆོག་གི་རང་བཞིན་གྱིས། འགྲོ་ཀུན་སེམས་ཉིད་འོད་གསལ་དབྱིངས་ཞུགས་ཏེ། སྲིད་ཞིའི་མཐར་འཛིན་ཉེས་བྱས་དྲི་མ་ཡིས། དུབ་པའི་སེམས་ཉིད་དེ་རིང་ངལ་གསོས་ཤིག། དེ་འདྲ་བའི་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་གོ་འཕང་མངོན་དུ་བྱེད་ཐུབ་པ་ཞིག་བྱུང་བ་ཡིན་ན། འོ་ད་ཡིན་ནི། སྲིད་ཞིའི་མཐར་འཛིན་ཉེས་བྱས་དྲི་མས་དུས་ད་ལྟ་བར་དུ་ད་དུབ་བསྡད་པ་དེ། ཨེ་ནི་སེམས་ཉིད་ད་གཏན་དུ་ངལ་གསོ་ཐོབ་པ་དེ་བྱུང་བ་ཡིན་པ་རེད། རྫོགས་པ་ཆེན་པོ་སེམས་ཉིད་ངལ་གསོ་ལས་འབྲས་བུ་ལྷུན་གྲུབ་ཆེན་པོའི་ལེའུ་སྟེ་13པའོ། དེ་ལྟར་ལེགས་བཤད་བསོད་ནམས་སྤྲིན་ཆེན་ལས། ཞི་བདེའི་རང་བཞིན་ཕྱག་གི་ཚོགས་མང་པོས། ས་གསུམ་འགྲོ་བའི་དགེ་ལེགས་རབ་རྒྱས་ཏེ། རྒྱལ་བའི་འབྱོར་ཚོགས་ལྷུན་གྱིས་འགྲུབ་པར་ཤོག། དེང་སང་ཕལ་གྱི་བློ་མིག་མ་དག་པས། སྔགས་དང་ཕ་རོལ་ཕྱིན་གཞུང་སོ་སོའི་ལམ། འགལ་བར་འཛིན་པས་གཅིག་ཏུ་སྡུད་མི་ཤེས། དེའི་ཕྱིར་དེ་དག་ཕྱོགས་རེའི་མིག་ཅན་ཡིན། འདི་ནི་རྒྱུ་འབྲས་ཐེག་པའི་ཟབ་དོན་མཆོག། གཅིག་ཏུ་བསྡུས་ནས་ཉམས་སུ་ལེན་པའི་ཐབས། གངས་རི་ཐོད་དཀར་ཨོ་རྒྱན་རྫོང་གནས་སུ། དྲི་མེད་འོད་ཟེར་ཤར་བས་ལེགས་པར་བཀོད། དགེ་བ་དེ་ཡིས་སྲིད་པའི་སེམས་ཅན་རྣམས། མ་ལུས་ཉེར་ཞིའི་གོ་འཕང་མཆོག་ཐོབ་ནས། སྐུ་དང་ཡེ་ཤེས་འདུ་འབྲལ་མེད་པ་ཡི། ཕྱོགས་དུས་ཀུན་ཏུ་བཀྲ་ཤིས་བྱེད་པར་ཤོག། རྫོགས་པ་ཆེན་པོ་སེམས་ཉིད་ངལ་གསོ་ཞེས་བྱ་བ། དཔལ་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་བློ་ལྡན་མཆོག་སྲེད་ཀྱིས་རྗེས་སུ་བཟུང་བའི་རྣལ་འབྱོར་པ་དྲི་མེད་འོད་ཟེར་གྱིས། གངས་རི་ཐོད་དཀར་གྱི་མགུལ་དུ་ལེགས་པར་སྦྱར་བ་རྫོགས་སོ། དགེའོ་དགེའོ་དགེའོ། འོ་ད་དེ་ཡན་ཆད་ཀྱིས་རྫོགས་པ་ཆེན་པོ་སེམས་ཉིད་ངལ་གསོ་རྩ་བའི་ནི་བཤད་ལུང་། ད་བཤད་ལུང་གི་རྒྱུན་ཙམ་ཞིག་རེད། ད་དེ་འདྲ་ཞིག་ད་ཕུལ་གྲུབ་པ་རེད། ད་རྫོགས་པ་ཆེན་པོ་སེམས་ཉིད་ངལ་གསོ་བྱས། སེམས་ཉིད་ངལ་གསོའི་རང་འགྲེལ་བྱས། དེ་ནས་ཡང་ད་དེ་ཡང་དམིགས་ཁྲིད། ཞག་པོ་རེ་ལ་དམིགས་སྐོར་རེ་རེ་བྱས་ནས་ཞག་པོ་རེ་རེའི་དབང་དུ་བྱས་པ་ཡིན་ན་ཕལ་ཆེར་ཞག་པོ་141ཡིན་པ་ཡོད། ཡང་ཉམས་བར་ད་དུས་ཚོད་ཡོད་པ་ཡིན་ན་དམིགས་སྐོར་རེ་ལ་ཡང་ཞག་པོ་གསུམ་གསུམ་ཞག་པོ་ལྔ་ལྔ། ཡང་ཅིག་ཞག་པོ་བདུན་བདུན་བྱས་འདུག་སེ་མ་ད་ཁྲིད་ཡ་ཡོད་པ་རེད། རིན་པོ་ཆེ་འཁྲུལ་ཞིག་རིན་པོ་ཆེ་རང་ཡང་ད་སྔ་མོ་70དགུ་ནས་བསམ་པ་ཡིན་ན། ཅུང་ཙམ་བསམ་མེད་འགྲོ། སྔ་མོ་བསམ་ཡས་ནས་ཅིག་གསན། དེ་གཅིག་པུ་དེ་ད་ངལ་གསོ་སྐོར་གསུམ་དེ་ཕལ་ཆེར་70ཅིག་རྒྱ་གར་ལ་གསན་པ་འདྲ། བྱས་ནས་འོ་ད་གང་ལྟར་རིན་པོ་ཆེ་ཁྲིད་མི་རྐྱང་ཡར་གྱི་དེ་གནང་ཤག་ངས་རིན་པོ་ཆེ་སྐུ་མདུན་ནས་ཞུས་རྗེས་འོ་དེ་ཡང་པའི་ག་སོགས་པའི་སྟན་ཐོག་གཅིག་ལ་དགོས་ཡ་གལ་ཡོད་མ་རེད། ང་ལ་མགོ་ཅིག་མར་བཙུགས། པ་ར་པ་ར་ལ་ཡང་ཁྲིད་མི་ཁོ་མ་ཞག་པོ་རེ་རེ་མ་འདུག་ཁྲིད་མི་རྐྱང་གི་རྐྱང་གི་བྱས་ན་འགྲིག་གི་འདུག་ག་བྱས་ཙང་ངས་ཞག་པོ་141ཁྲིད་མི་དེ་བསྐྱངས་པ་ཡིན། དེ་སྐོར་ད་དེ་ཅོག་རེད། དོན་ཁྲིད་ཅིག་བྱས། རང་འགྲེལ་དེ་བྱས། ཁོ་གཉིས་མ་འདུག་དོན་ཁྲིད་ནས་ཁོ་ར་ཁྲིད་མི་ཁ་ཐུག་ཁ་ཐུག་ཁ་ཐུག་ཁྲིད་རྐང་རེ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 ་ཉི་མ་རེ་རེ་ཁྲིད་རྐང་རེ་རེ་རེ་མ་གསུངས་ཤོག་རེད། ཁོ་ར་ཁ་ཐུག་ཁ་ཐུག་འགྲེལ་པ་དེ་མ་ཀློག་གི་ཀློག་གི་བྱས། བསམ་བློ་ཏོག་ཏོག་བཏང་། ད་ང་ད་བྲེལ་བ་བྲེལ་བ་ཕྱིན་པར་མ་གཏོགས་ཤ་བྱུང་ཡོད་མ་རེད། རྟོགས་པ་ཚང་མ་ལ་མངོན་དུ་གྱུར་ཚར་རེད་སྐད་ཆ་རེད། ཁོ་ཁྱུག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 ་བསམ་བཏང་བྱས། ཡིན་ནའི་ད་ག་ད་ཁྲིད་མི་141བསམ་བཏང་དེ་རེད། ཁོ་ར་ཕྱག་ལེན་དེ་འདྲ་འདུག་ག་དེ་བྱུང་ན་སྤུས་དག་པོ་ཡོད་རེད། ཧོ་འདུག་སེ་རེད། དཔེ་ཆ་འདི་ནི། ངའི་དཔེ་ཆ་འདི། ཀློང་ཆེན་མཛོད་བདུན་བྱས། ཨ་ནི་ངལ་གསོ་སྐོར་གསུམ་བྱས། པོ་ཏི་ཐུབ་ཐག་ཆོད་ཅིག་པོ་ཏི་བཞི་ནས་འཇོག་རེད། དེ་སྔ་མོ་ད་60ནང་དུ་ཕལ་ཆེར་6364ཐོག་མིན་འགྲོ། 70ཞིག་ང་གནང་སོང་། དེ་དུས་ང་དོལ་རྒྱལ་བསྟེན་གྱི་ཡོད་རེད། 70ཞིག་དགའ་ལྡན་ཕོ་བྲང་ལ་ཞབས་ངོ་ཞིབ་ཞིག་ཡོད་རེད། སྐྱབས་སུ་མཆི། དམིགས་བསལ་གྱི་ཐུགས་ཞེན་ཆེན་པོ་རེད་ཤག་དེ་ཡང་ཡང་ང་ལ་ཡང་ཕྱག་བྲིས་གནང་གི་རེད། ད་བོད་བསྟན་སྲིད་སྐོར་ལ་དེ་འདྲ་དེ་འདྲ་དགོས་ཀྱི་དེ་འདྲ་དེ་འདྲ་དགོས་ཀྱི་བསམ་འདྲ། རིན་པོ་ཆེ་ཐུགས་ཁུར་ཞེ་པོ་ཞིག་རེད། བྱས་ཙང་འོ། རིན་པོ་ཆེ་དེ་དུས་ང་དེ་གནང་སོང་། ངས་དཔེ་ཆ་དེ་ཉར་བྱས་བསྡད་པ་རེད། ཨ་ནི་ད། བར་སྐབས་ཨིན་དེ། འཁྲུལ་ཞིག་སྐུ་མདུན་ནས་འོ་ད་དེ་ཆ་ཚང་། ཁྲིད་དེ་ཐོབ་བྱས་འདུག་ཟིན། ཡ་ཡ། ད་ལེགས་པར་ཟིན་པ་རེད། དེ་ཡན་ཆད་ཀྱི་ད་ད་ལོའི་དཔྱིད་ཆོས་ཨ་ནི་ལེགས་པར་གྲུབ་པ་བྱས། ཨ་ནི་མི་ལའི་ད་མགུར་གྱི་འཕྲོ་དེ་ཡིན་ཡང་སང་ཕོད་ཡང་ང་རང་ཚོ་ད་བཏོན་ཡག་བྱས། འོ་ཟེར།